ལགས་སེ། ཨ་ནི་རྒན་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ངས་ཞུ་ཡས་དེ་འདི་རེད་ཤག་ད་ང་ཚོ་ཁ་སང་ལས་འབྲས་སྐོར་ལ་མང་པོ། ལས་འབྲས་10་དེ་ཕར་ཁ་ཕྱེ་ར་གཅིག་གཅིག་གཉིས་གཉིས་སྐོར་ལ་ཞུས་ས་ར། ད་དེ་རིང་འདི་ཡང་འདི་ནི་མ་ད་རུང་མང་ཁ་ཕྱེ་ནས་ད་རེས་དེ་འདིའི་སྒང་ལ་རེད་ཤག་ངེས་པ་དང་མ་ངེས་པ་གཉིས་ཀྱི་སྒང་ལ་བཤད་རེད་ཤག་དང་པོ་དེ། ཨ་ནི། ངེས་པ་དང་མ་ངེས་པའི་ལས་འབྲས་ལབ་དེ་ཨ་ནི་འདི་རེད་ཤག་མ་ངེས་པའི་ལས་འབྲས་ལབ་དེ་ཨ་ནི་སོ་སོ་ཡི་ལས་ཅིག་བསགས་ར། ལས་ཅིག་བསགས་ར། ཨ་ནི་འོ་འདི་ལ་ཨ་ནི། འདི་ལ་སོ་སོ་ཡི་ག་རེ་བཤགས་པ་བྱེད་ན། ཨ་ནི་ག་རེ་འདི། ལས་འབྲས་འདི་མྱོང་དགོས་ཐུག་གི་ཡོད་མ་རེད། མ་ཡོང་པ་ལ། ག་རེ་འདི། ཏིས་ཀོ་སྒང་ལ་བ་བ་བ་ལ་ར་ང་ཕྲུ་ཨ་ནི་མུ་ཁྱེད་རང་ཚོ་མུ་བྱེད་དུ་སུ་བྱེད་མེད། ཨ་ལེ་ཨ་ནི། སྡིག་པ་བཤགས་སྟངས་འདི་ཨ་ནི་སྟོབས་བཞི་གི་སྒོ་ནས་བཤགས་ན་ཨ་ནི། འདི་འདྲའི་ལས་བསགས་རྒྱུ་འདི་གི་ཨ་ནི་ལས་འབྲས་འདི། སོ་སོ་ལ་འདི་བྱེད་དགོས་མ་རེད། མྱོང་དགོས་ཐུག་གི་ཡོད་མ་རེད། ཨ་ནི། ད་ངེས་པའི་ལས་ལ་འདི་ཨ་ནི་འདི་རེད་ཤག་རྐྱེན་དང་འཕྲད་ན་ཨ་ནི་སོ་སོའི་ལས་འབྲས་བསགས་རྒྱུ་འདི་ཨ་ནི་མྱོང་དགོས་རེད། ངེས་པར་རེད་ཟེར་དེ་ཡིན་གཅིག་མིན་གཅིག་མྱོང་དགོས་ཐུག་གི་རེད། དེ་བྱས་ར་ཨ་ནི། ཨ་ནི་རྐྱེན་འཕྲད་སྟངས་དེ་ཨ་ནི་ག་འདྲ་རེད་ལབ་ན་ཨ་ནི། ད་དཔེར་ན་ཆ་བཞག་ན་ངས་མི་གཅིག་བསད་པ་བྱས་ར། ཨ་ནི་འདི་ལ་ངས་ཀྱི་སྟོབས་བཞི་གི་སྒོ་ནས་ཨ་ནི་སྡིག་པ་འདི་མ་བཤགས། ཨ་ནི་ད་ང་ཤི་ཁ་ལ་མོ་ལ་ཨ་ནི། འདྲེས་ད་ང་ཤི་དུས་སྐབས་ལ་ཨ་ནི་ཕྱི་དབུགས་འདི་ཤོར་ར་ནང་དབུགས་འདི་མ་ཤོར་སྐབས་ལ་ཨ་ནི་འོ་འདི་སྐབས་དེ་ལ་ཨ་ནི་ངས་འདྲེ་སེམས་ལ་འདྲེ་ཅིག་བློ་ཡུལ་ལ་འདྲེ་ག་རེ་དམྱལ་བ་འདྲ་བོ་དང་ཨ་ནི་སོ་སོ་ཞེད་འདྲེ་བྱེད་འདྲེ་བྱེད་ར། ཨ་ནི་འདྲེ་ཞེད་སྣང་ཚ་བོ་འདྲེ་འདྲ་བོ་མཐོང་དུས་སྐབས་ལ་ཨ་ནི་འོ་འདི་ལ་ཆགས་ནས་ཨ་ནི་སོ་སོ་དམྱལ་བ་འདྲ་བོ་ལ་སྐྱེ་གི་ཡོད་རེད། ཨ་ནི་འདི་འདྲ་ལ་ཡང་ཐབས་ཤེས་གཞན་པ་ཅིག་ཡང་ག་རེ་འདུག་ལབ་ན་རྒན་ལགས་འདི་འདྲ་གསུངས་ས། གལ་སྲིད་ང་ཚོ་ཡི་ད་ལྟ་ནི་སྒོམ་རྒྱབ་ཨ་ནི་ཉམས་ལེན་འདི་བྱས་ན། ཨ་ནི་ད་ད་ལྟ་ནི་སོ་སོ་ག་རེ་འདི་སྒོམ་རྒྱབ་ནི་བྱང་ན། ད་ང་ཤི་དུས་སྐབས་ལ་འདི་འདྲ་འདྲ་བོ་བསམ་གི་འདི་འདྲ་འདྲ་ལབ་ནི་སྒོམ་རྒྱབ་ད་ལྟ་ནི་རྒྱབ་ནི་ཨ་ནི་འདི་འདྲ་སེ་བྱང་ཡོད་ན་ཨ་ནི་ཤི་དུས་སྐབས་ལ་ཡང་འདི་འདྲ་སེ་གལ་སྲིད་ངས་མི་ཅིག་བསད་ནི་བཤགས་པ་བྱེད་མེད་ན་ཡང་ཡང་ཤི་དུས་སྐབས་ལ་ཨ་ནི་སྒོམ་འདི་རྒྱབ་དུས་སེམས་པ་ལྷོད་ལྷོད་བྱས་ཨ་ནི་འདི་འདྲ་སེ་ལྷ་དང་འདི་འདྲ་ཆོས་བྱེད་རྒྱུ་དང་འདི་འདྲ་འོ་འདྲ་འཁོར་ཐུབ་ན་ཨ་ནི་མིའི་དབྱིབས་འདྲ་བོ་དང་འདི་འདྲ་འཁོར་ཐུབ་ན་ཡང་ཨ་ནི་སོ་སོ་མི་ལ་སྐྱེ་གི་རེད། སྐྱེ་ཐུབ་ཀྱི་རེད། ཨ་ནི་ཡིན་ནའི་ད་འདི་ང་མི་ལ་སྐྱེ་ར་ཨ་ནི་ཡིན་ནའི་ངས་མི་བསད་རྒྱུའི་སྡིག་པ་འདི་ཨ་ནི་ག་རེ་འདི་མེད་པ་ཆགས་རེད་ལབ་ན་ཆགས་ཡོད་མ་རེད། འདི་བསྡད་ཡོད་རེད་ཟེར། ཨ་ནི་ཡིན་ནའི་ཨ་ནི་ང་ག་འདྲས་མི་ལ་སྐྱེ་རེད་ལབ་ན་ད་ང་ཚོ་སྐྱེ་བ་ཐོག་མ་ནས་སྐྱེ་བ་མང་པོ་ང་ཚོ་ལེན་བསྡད་ཡོད་ར། ཤི་ལེན་ཤི་ལེན་མང་པོ་བྱས་ར། འདི་འདྲ་ཡིན་དུས་ཨ་ནི་ང་ཚོའི་རྒྱུད་ལ་ཨ་ནི་འདི་ཡོད་རེད་ཟེར། མི་ལུས་ལེན་གྱི་འབྲས་བུ་དཔེ་མང་པོ་ཡོད་རེད་ཟེར་ར། ཨ་ནི་དམྱལ་བ་ལ་འགྲོ་ཡ་གི་འབྲས་བུ་ཡང་དཔེ་མང་པོ་ཡོད་རེད། འདི་བྱས་ནས་ཨ་ནི་འདི་འདྲའི་གི་འབྲས་བུ་འདྲ་བོ་ཅིག་ཨ་ནི་སྨིན་གྱི་ཡོད་ས་ར། འདི་འདྲ་སེ་ཤི་དུས་སྐབས་ལ་འདི་འདྲ་སོ་སོ་འདི་འདྲ་སྒོམ་རྒྱབ་ནས་ཨ་ནི་འཁོར་ཐུབ་ན། ཨ་ནི་རྗེས་མ་ང་མི་ལུས་ལེན་ར། ཨ་ནི་ཡང་འོ་དེ་མི་ལུས་ལེན་རྒྱུ་མི་དེ་གི་ཡང་ཆོས་དང་ཨ་ནི་སྦྱིན་པ་དང་ཡག་པོ་བྱིན་ནས་ཨ་ནི་ཡང་ངའི་སྡིག་པ་དེ་བཤགས་ཐུབ་ཀྱི་རེད། འོ་དེ་འདྲ་རེད་ཤག་རྐྱེན་འཕྲད་སྟངས་དེ། ཨ་ནི་འོ་དེ་ངས་ཡག་པོ་ཅིག་མཐོང་སོང་ང་རང་ཚོ་ལ། ད་སྒོམ་རྒྱབ་སྒོམ་རྒྱབ་ལ་བདེ་བོ་ར་ནི་སྒོམ་རྒྱབ་ན་ཡང་འདི་འདྲ་ཁེ་ཕན་འདི་འདྲ་ཆེན་པོ་ཅིག་མཐོང་སོང་། ངས་ཡག་པོ་ཞིག་མཐོང་སོང་འདི་ང་རང་ལ། འོ་འདི་བྱས་ར་ཨ་ནི་ད་ཨ་ནི་ད་ལྟ་ང་ཚོ་ཨ་ནི་ད་ལྟ་ཨ་ནི་ད་ལྟ་ང་ཚོས་ཨ་ནི་བསགས་པའི་སྡིག་པ་དེ་ཨ་ནི་མང་ཆེ་བ་དེ་ཨ་ནི་འདི་རེད་ས། དུག་གསུམ་གྱི་ཨ་ནི་དུག་གསུམ་གྱི་ཨ་ནི་དེ་དྲག་པོའི་ཀུན་སློང་ཀུན་ནས་བསླངས་པའི་ཨ་ནི་བྱེད་ཀྱི་ཡོད་རེད། དུག་གསུམ་གྱི་ལབ་ན་ཨ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་གི་དབང་གིས་ཨ་ནི་ང་ཚོས་སྡིག་པ་འདི་བསགས་བསྡད་ཀྱི་ཡོད་རེད། ཨ་ནི་ འདི་ཀུན་སློང་འདི་བྱས་ར། སྡིག་པ་ཡི་བསགས་ཡས་ཀྱི་ཀུན་སློང་འདི་ཨ་ནི་ཡང་མིན་ན་འདོད་ཆགས་ཡང་མིན་ན་ཞེ་སྡང་ཡང་མིན་ན་གཏི་མུག་གི་སྒོ་ནས་བསགས་ཀྱི་ཡོད་རེད། ཨ་ནི་བསགས་ས་ཡི་ཡུལ་འདི་ཨ་ནི་ཡུལ་ཁྱད་པར་ཅན་འདི་ཚོ་ལ་བསགས་ཀྱི་ཡོད་རེད། ཡུལ་ཁྱད་པར་ཅན་མ་རེད། བསགས་ཡས་ཀྱི་འདི་ཡོད་ར། ལས་བྱེད་སྟངས་འདི་ཨ་ནི་མུ་མཐུད་ནས་བྱེད་ཀྱི་ཡོད་རེད་ཟེར། མཚམས་མ་བཞག་ནས། རྒྱུན་ཆགས་ནས་རྟག་པ་བྱེད་བསྡད་ཡོད་ར། ད་ང་ཚོ་ཁ་ཡི་སྡིག་པ་བསགས་ཡས་དང་ལུས་ཀྱི་སྡིག་པ་བསགས་ཡས་འདི་ཚོ་བྱེད་བསྡད་ཡོད་རེད། ཨ་ནི་འོ་དེ་བྱེད་ས་དེ་ཨ་ནི་ཡུལ་ཁྱད་པར་ཅན་འདི་ཚོ། ཨ་ནི་སངས་རྒྱས་དང་ལྷ་དང་སངས་རྒྱས་དང་ཨ་ནི་སོ་སོའི་བླ་མ་དང་དགེ་བའི་བཤེས་གཉེན་དང་ཨ་ནི་ཕ་མ་དང་འདི་ཚོ་ལ་ཚིག་ངན་པ་སྨྲས་པ་དང་ཨ་ནི་སྐུར་བ་བཏབ་པ་དང་འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་འོ་དེ་འདི་འདྲ་ཡིན་དུས་ཨ་ནི་ང་ཚོ་ཡི་ད་ལྟ་ལས་འདི་འདྲས་ཀྱི་ཨ་ནི་འདི་འདྲ་ཡིན་ཙང་ཨ་ནི་ལས་ད་ལྟ་ང་ཚོའི་བསགས་སྐྱོན་མང་ཆེ་བ་དེ་ཨ་ནི་རྣམ་སྨིན་དེ་ཨ་ནི་མྱོང་ཡས་དེ་ཨ་ནི་ངེས་པ་རེད། ཁ་ཅིག་ལབ་ན་འདི་བསགས་སྟངས་དང་ཨ་ནི་ཀུན་སློང་དང་ཨ་ནི་ཡུལ་འདི་ལ་བརྟེན་ནས་འདི་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་མང་ཆེ་བ་འདི་ཚོ་ཨ་ནི་ག་རེ། སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ན་ཡང་བཤགས་མ་ཐུབ་མཁན་འདྲ་ཡོད་རེད། དེ་བྱས་ནས་མྱོང་དགོས་རེད། འདི་བྱས་ར། གཉིས་པ་དེ་ཨ་ནི། གསུམ་པ་དེ་ཨ་ནི། འདི་སྒང་ལ་ཨ་ནི་ད་ལྟ་འདི་སློབ་དཔོན་དབྱིག་གཉེན་གྱི་ཨ་ནི་དཔེ་ཆ་ཅིག་ཡོད་ས་ར། ཨ་རེ། རྫོགས་རྫོགས་ལབ་ཡ་ཅིག་དཔེ་ཆ་ཅིག་ཡོད་ས་རེད། འདི་ནང་ མའོ་ཛ་ན་རོ་མཉྫུ་ད་མཉྫུ། མའོ་ཛ་ན་རོ་མཉྫུ་ད་མཉྫུ་མཉྫུ་རྩ་བ། མཉྫུ་རྩ་བ་ལབ་ཡའི་དཔེ་ཆ་འདི་ནང་ལ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་གསུང་རྒྱུན་འདི་དེ་ཨ་ནི་གོང་ས་ལྔ་པ་ཆེན་པོས་འདི་ལམ་རིམ་འདི་ནང་ལ་ཁྱེར་འདི་གསུངས་འདུག་ཨ། འདི་འདི་འདྲ་གསུངས་ཤག་ཨ་ནི་ད་ལྟ་ལས་ཀྱི་སྐོར་ལ་ཡང་འདི་མ་ཁ་ཕྱེ་དང་གསུམ་ཡང་བསྐྱར། ཨ་ནི་འདི་ཕྱེ་སྟངས་འདི་འདྲ་རེད་ཤག་ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་སྐྱེ་ངན་མྱོང་འགྱུར་གྱི་ལས། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལ་ནི། ད་མཐོང་ཆོས་མྱོང་འགྱུར་གྱི་ལས་ལ་དེ་ཨ་ནི་ཚེ་འདི་ལ་ལས་ཅིག་བསགས། ཨ་ནི་ཚེ་འདི་རང་ལ་ཨ་ནི་མྱོང་དགོས་འདུག་ཨ། འབྲས་བུ་དེ། ལས་སྡུག་ཅག་བསགས་རྒྱུ་ཚེ་འདི་རང་ལ་ཅིག་བསགས། ཨ་ནི་ཚེ་འདི་རང་ལ་མྱོང་དགོས། ཨ་ནི་འདི་དཔེ་འདྲ་བོ་དེ་འདྲ་བཞག་ས། ཚེ་སྟོད་ལ་ཨ་ནི་སོ་སོ་ཕ་མ་འདི་ཚོ་ལ་དཀའ་ལས་མང་པོ་སྤྲད་ན་ཨ་ནི་ཚེ་གཞུག་ལ་ཡང་སོ་སོ་ལ་སྤུ་གུ་དེ་སྤྲད་ཀྱི་ཡོད་རེད་ས། ང་ཚོ་མཐོང་གི་དང་འདི་འདྲ་འགའ་ཤས་འགའ་ཤས་འདི་འདྲ་རེད་ས། ཨ་ནི་སྐྱེ་ངན་མྱོང་འགྱུར་གྱི་ལས་དེ་ཨ་ནི་ཚེ་འདི་ལ་ཨ་ནི་ལས་ཡག་པོ་ཅིག་བསགས་ར་སོ་སོ་ཡི། ཨ་ནི་ག་རེ་དེ་སྦྱིན་པ་བཏང་ཡ་དང་ཚུལ་ཁྲིམས་སྲུང་ཡ་དེ་འདྲ་བྱས་ནས་ཚེ་འདི་ལ་ལས་ཡག་པོ་ཅིག་བསགས་ར། ཨ་ནི་དེ་གི་འབྲས་བུ་དེ་ཨ་ནི་ཚེ་རྗེས་མ་ཡང་སོ་སོ་ལ་མྱོང་ཡ་ཡོད། འདི་ཡོད་རེད། སོ་སོ་ལ་ཐོབ་ཀྱི་ཡོད་རེད། ཨ་ནི་ལས་འབྲས་གཞན་ལ་མྱོང་འགྱུར་གྱི་ལས་ལ་འདི་ཨ་ནི་ལས་ངན་པ་ཅིག་བསགས་ར། ད་བསགས་ར་ལས་ངན་པ་ཅིག་ཨ་ནི་འདི་ཚེ་རྗེས་མ་ལ་མྱོང་། ཨ་ནི་ཡང་འདིའི་རྗེས་མ་འདི་ལ་མྱོང་། ཨ་ནི་འདིའི་རྗེས་མ་འདི་ལ་མྱོང་ནས་ཨ་ནི་ལས་ངན་པ་ཅིག་བསགས་རྒྱུ་དེ་ཨ་ནི་ཚེ་རབས་ནས་ཚེ་རབས་བར་དུ་མྱོང་དགོས་ཡ་ཅིག་འོ་དེ་འདྲའི་རེ་བ་ཅིག་རེད་ཤག་འོ་དེ་འདྲ་ཅིག་འོ་དེ་འདྲ་རེད་ས། འདི་གསུམ་འདི་གི་འགྲོ་སྟངས་དེ། འདི་སློབ་དཔོན་དབྱིག་གཉེན་གྱི་གསུང་རྒྱུན་རེད། ཨ་ནི་འདི་ལ་ཨ་ནི་དཔེ་གཅིག་བཞག་ཤག་འདི། ཨ་ནི་སྔན་མ་དགེ་འདུན་འདྲ་ཆོས་བྱེད་བསྡད་ས་ར། དགེ་འདུན་ད་དགེ་འདུན་ལབ་ན་ཨ་ནི་ད་ལྟ་ང་ཚོ་ཐེག་པ་ཆུང་བ་འདི་ཚོ་ལ་ཡོད་ས་རེད། ཕལ་ཆེར་ད་གང་ཅི་དགེ་འདུན་ལབ་ན་ར་བཞི་ཡིན་གཅིག་མིན་གཅིག་སྐུ་ཞབས་བཞི་དགོས་འདུག་ཨ། བཞི་སྒང་ལ་ཡོད་ན་དགེ་འདུན་ལབ་ཡིན་ད། བཞིའི་འོག་ལ་ཡོད་ན་དགེ་འདུན་ལབ་ཡིན་མ་རེད་ས། ཨ་ནི་ཐེག་པ་ཆེ་ཡ་གི་འདྲའི་སྒང་ལ་བཤད་དུས་སྒང་ལ་དགེ་འདུན་ལབ་ན་བྱང་ཆུབ་སེམས་དཔའ་དེ་ཚོ་ལ་གོ་དགོས་ས་རེད། འདྲ་འདྲ་བོ་ཅིག་གོ་སོང་ར་ངས། ང་རང་འདྲ་འདྲ་བོ་ཅིག་ཧ་གོ་སོང་། ཨ་ནི་འདི་ཨ་ནི་དགེ་འདུན་འདི་ཚོ་ཨ་ནི་ཆོས་བྱེད་བསྡད་དུས་སྒང་ལ་ཨ་ནི་མི་གཅིག་གིས་ཨ་ནི་དགེ་འདུན་བུད་མེད་འདྲ་ཨ་ནི་ཆོས་བྱེད་བསྡད་ཤག་ཚོགས་པ་ཚོགས་བསྡད་ཤག་ལབ་ནི་ལབ་རེད་ཟེར། ཨ་ནི་འདྲ་ལབ། ཨ་ནི་འདི་སྒང་ལ་སྐུར་པ་འདྲ་བོ་བཏབ་ཡིན་ས་ར་ཁོ་ཡིས། ཨ་ནི་འདི་འདྲ་བྱེད་དུས་ལ་ཨ་ནི་ཁོ་ཚེ་འདི་རང་ལ་ཨ་ནི་བུ་ནི་བུ་མོ་ཆགས་རེད་ཟེར། འོ་དེ་ད་ལྟ་མཐོང་ཆོས་མྱོང་འགྱུར་གྱི་ལས་འདི་ལ་དཔེ་བཞག་གི་འདུག་ཨ་ནི་ཁོ་ཚེ་འདི་རང་ལ་ཨ་ནི་བུ་མོ་ཆགས་རེད་ཟེར། འོ་འདི་བྱས་ར། གསུམ་པ། ཨ་ནི་བཞི་པ་འདི་ད་འདི་རེད་ཤག་ཨ་ནི་བཞི་པ་འདི་ད་འདི་རེད་ཤག་ང་ཚོ་གི་མི་འདི་ད་འགོ་བ་མི་ཞིག་ཤོག་འདི་ཐོན་གོ་ཤག་ཡིན། དཔེ་གཅིག་ལ་ས། འོ་ད་ད། གཉིས་པ་བྱ་བ། གསུམ་པ། ཨ་ལས། བཞི་པ་དེ་འདི་རེད་ཤག་ར། ཨ་ནི་རང་ལ་ཨ་ནི་ངན་སོང་དུ་སྐྱེ་ངན་གྱི་ལས་ཤིག་ཡོད་ན་ཨ་ནི་ཚེ་འདི་ལ་ཨ་ནི་སྦྱོར་ལམ་བཟོད་པ་ཙམ་ཡང་ཐོབ་ཀྱི་མ་རེད་ལབ་ཡ་དེ་རེད་ཤག་ད་ཚེ་རྗེས་མ་ཨ་ནི་སོ་སོ་ཧ་རེ། ངན་སོང་ལ་སྐྱེ་ཡ་གི་ལས་ཅིག་བསགས་ཡོད་ན་ཨ་ནི་ཚེ་འདི་ལ་ཨ་ནི་སོ་སོ་ལ་ཨ་ནི་སྦྱོར་ལམ་གྱི་བཟོད་པ་ཙམ་ཅིག་ཐོབ་ཀྱི་མ་རེད་ཟེར། ཨ་ནི་འདི་ལ་ཨ་ནི་དགེ་བཤེས་ལགས་ཡིས་འདི་སྦྱོར་ལམ་བཟོད་པ་ཡི་སྐོར་ལ་འགྲེལ་བཤད་སྐྱོན་ས་དེ་འདི་འདྲས་གསུངས་སོང་། ཨ་ནི་ལམ་ལ་ལྔ་ཡོད་རེད་ཟེར་ར། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། ཨ་ནི་མི་སློབ་ལམ། ཨ་ནི་སྦྱོར་ལམ་འདི་ལ་ཨ་ནི་བཞི་འདུག་ཨ་ལ། ཨ་ནི་གཙོ་མོ་ཡིན་ཟེར་ན། གཙོ་མོ་ཨ་ནི་བཟོད་པ། ཨ་ནི་ཆོས་མཆོག་ལ་ནི། དེའི་ནི་མ་ཨ་ནི་དང་པོ་གསུམ་པ་འདི་ལ་ཡང་སླེབས་ཐུབ་ཀྱི་མ་རེད། གསུམ་པ་འདི་ལ་འདི་སྦྱོར་ལམ་གྱི་ཨ་ནི་དང་པོ་གཉིས་པ་གསུམ་པ་བཟོད་པ་ལམ་འདི་ལ་སླེབས་ན་ཨ་ནི་ངན་སོང་ལ་སྐྱེ་དགོས་ཡོད་ས་མ་རེད་ང་ཚོ། འོ་དེ་བྱས་ནས་ཨ་ནི་གལ་སྲིད་ང་རང་ཚོ་ཚེ་རྗེས་མ་ལ་ཨ་ནི་ངན་སོང་ལ་སྐྱེ་ཅིག་ངེས་པ། ད་དེ་ཚོ་ངེས་པ་དང་མི་ངེས་པ་ཡི་ད་ཅི་ལས་ཅིག་ལ་ཡོད་ར། དེ་ཚོ་ངེས་པའི་ལས་དེ་ཚོ་རེད་དོ། ད་ཚེ་རྗེས་མ་ཨ་ནི་སོ་སོ་ངན་སོང་ལ་སྐྱེ་དེ་ངེས་པ་ཅིག་ཡིན་ན་ཨ་ནི་ཚེ་འདི་ལ་ཨ་ནི་དེ་འདྲའི་སྦྱོར་ལམ་གྱི་བཟོད་པ་གི་ལས་ཙམ་ཅིག་སྐྱེ་ཐུབ་ཀྱི་མ་རེད། ཨ་ནི་ཡང་ཚེ་རྗེས་མ་ཨ་ནི་འདོད་ཁམས་སུ་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཨ་ནི་ཚེ་འདིར་ཨ་ནི་འདོད་ཆགས་དང་བྲལ་ཐུབ་ཀྱི་མ་རེད། ག་ཅི་ལབ་ན་ཚེ་རྗེས་མ་སོ་སོ་འདོད་ཁམས་ལ་སྐྱེ་གི་ལས་ཅིག་བསགས་ནས་ཨ་ནི་འདི་ལ་རྐྱེན་དང་འཕྲད་ནས་ངེས་པ་རྙེད་ཚར་ཡོད་ར། འདི་བྱས་ནས་ཨ་ནི་ཚེ་འདི་ལ་ཨ་ནི་ང་ཚོ་འདོད་ཆགས་དེ་ནི་བྲལ་ཐུབ་ཀྱི་མ་རེད། ཨ་ནི་འདོད་ཆགས་ད་ང་ཚོ་ཚེ་འདི་ལ་མང་པོ་ཡོད་ར། ཟ་ཡ་ལ་འདོད་ཆགས་དང་ཨ་ནི་སོ་སོ་ནང་མི་དང་ཆགས་པ་མང་པོ་ཡོད་ར། དེ་བ་ཅ་ལག་དང་ཚང་མ་ལ་འདི་ཚོ་ནི་བྲལ་ཐུབ་ཀྱི་མ་རེད། ཨ་ནི་འཁོར་བ་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཨ་ནི་ཚེ་འདིར་འཁོར་བ་ལས་ཨ་ནི་གྲོལ་ཐུབ་ཀྱི་མ་རེད། ཨ་ནི་ཚེ་རྗེས་མ་ད་འཁོར་བ་ལ་སྐྱེ་གི་ཨ་ནི་སོ་སོའི་ལས་ཅིག་ཨ་ནི་རྐྱེན་དང་འཕྲད་ནས་ཨ་ནི་ངེས་པ་ཅིག་ཆགས་ཚར་ཡོད་ན་ཨ་ནི་འདི་ཚེ་རྗེས་མ་ཡིན་གཅིག་མིན་གཉིས་འཁོར་བ་ལ་འཁོར་དགོས་རེད། དེ་ནི་འདི་འཁོར་ཡས་ཀྱི་འདི་གཏན་འཁེལ་ཚར་དུས་ཨ་ནི་ཚེ་འདི་ལ་ཨ་ནི་ང་ཚོ་འཁོར་བ་ནས་ཐར་ཡས་ཀྱི་འདི་འབྲས་བུ་ཐར་ཐུབ་ཀྱི་མ་རེད། ཨ་ནི་འཁོར་བ་ལ་ཨ་ནི་གང་ཚུད་ཡོད་ལབ་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་འདི་དང་ཨ་ནི་ངན་སོང་དང་ཨ་ནི་བདེ་འགྲོ་གསུམ། དེ་ཚོ་ཚང་མ་ཚུད་འདུག་ཨ། ཨོ་དེ་བྱས་ར་ཨ་ནི་ང་ཚང་མ་དེ་འཁྲུག་དེ་ད་ལྟ་ང་ཕྱི་ལོགས་ལ་དེ་ཧོབ་དེ་འགྲོ་བྱུང་ས་དེ་ཕྱི་ལོགས་བྱས་ང་འོ་ནི་གང་འདི་རང་ཡོད་ས་ར། ད་དེ་བྱས་ར་ཨ་ནི་དེ་མ་རེད། ཨ་ནི་ད་ལྟ་འདི་ཞུ་ཨ། འདི་ལྔ་པ་འདི་མི་འདུག་ད་ཡང་ངས་དེ་ལ་མ་ཡིན་ག་དགོངས་དག་ད། ཨ་ནི་ད་ཨ་ནི་ད་འདི་རང་ཡིན་ས་རེད་པ་ཅན། ཨ་ནི་ད་ང་ཚོ་ལས་འབྲས་ཀྱི་ཨ་ནི་རྣམ་གཞག་འདི་རེད་དོ། ལས་འབྲས་རྣམ་གཞག་འདི་ཨ་ནི་ང་ཚོ་ཡི་ཡག་པོ་ཅིག་ཧ་གོ་ར། ད་ལྟ་ང་ཚོ་སྦྱངས་ནས་ཨ་ནི་སེམས་ལ་ཡག་པོ་བྱས་ནས་ཨ་ནི་ངེས་པར་བྱས། ཨ་ནི་སོ་སོའི་རྒྱུད་ཀྱི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ནས་ཨ་ནི་སོ་སོ་ཡི་ག་རེ་བྱེད་ཀྱི་འདུག་མི་འདུག་སྲོག་གཅོད་བྱེད་ཀྱི་སྲོག་གཅོད་ལ་དགའ་བོ་འདུག་ཡང་མ་བྱིན་པ་ལེན་པ་བྱེད་དགའ་བོ་འདུག་རྫུན་བཤད་ག་རེ་དགའ་བོ་འདུག་དེ་ཚོ་ཚང་མ་ཨ་ནི་ཡག་པོ་བྱས་ནས་སོ་སོ་ཡི་བརྟག་དཔྱད་བྱས། སོ་སོའི་རྒྱུད་ལ་ག་རེ་བྱེད་དགའ་བོ་འདུག་འདི་བརྟག་དཔྱད་བྱས་ནས་ཨ་ནི། ད་སྔོན་མ་ད་ཧ་མ་གོ་ནས་ང་ཚོ་སྡིག་པ་མང་པོ་བསགས་བཞག་ཟེར་ར། ཨ་ནི་ད་ད་ལྟ་ང་འདི་ལས་འདི་ག་ཅི་ཚང་མ་ཧ་གོ་ར། ཧ་གོ་ནས་ཨ་ནི་ང་འདི་བརྟག་དཔྱད་བྱས་ནས་ཨ་ནི་ང་སོ་སོ་ག་རེ་ལ་བྱེད་དགའ་བོ་འདུག་འདི་ལ་ཨ་ནི་སོ་སོ་ཡི་ངེས་པ་བསྟེན་ནས་ཨ་ནི་འདི་བྱེད་དུས་ག་ལ་ཨ་ནི་སོ་སོ་ཡི་ལམ་སང་བཀག་ཐུབ་པ་བྱེད་དགོས་རེད། ག་ཅི་ལབ་ན་ད་ང་ཚོ་ལས་དེ་ཚང་མ་གཅིག་གཅིག་གཉིས་གཉིས་གསལ་གསལ་ཐིང་ཐིང་ཧ་གོ་ར། ཨ་ནི་སྔོན་མ་ཨ་ནི་ཤེས་བཞིན་གྱི་བྱ་དགའ་བྱེད་མ་ཐུབ་ནས་ང་ཚོའི་སྡིག་པ་མང་པོ་བསགས་ཚར་ཤག་ ཨ་ནི་ད་རེས་ད་ང་འདི་ཚང་མ་ཧ་གོ་ར་ད་ང་མ་ཡོང་པ་ལ་ཨེ་འདྲས་སོ་སོ་ག་རེ་ལ་བྱེད་ཀྱི་ཡོད་ན་འདི་ལམ་སང་ཁོ་རང་ཡ་ཨེ་འདྲས་བྱེད་དུས་ག་ལ་ལམ་སང་ཁོ་རང་མར་བཀག་ནས་ཨ་ནི་ང་ཉེས་པ་བསྟན་ནས་ཨ་ནི་འདི་འདྲས་བྱེད་ཀྱི་ཡིན། ཨ་ནི་ང་འདི་བྱེད་ཀྱི་ཡིན་ལབ་པ་ཙམ་མིན་པ་ཨ་ནི་འདི་མཉམ་པོ་ཨ་ནི་ང་ཆོས་བྱས་ཨ་ནི་ག་རེ་འདི་ཚོ་བྱེད་ཆོས་མཉམ་པོ་བྱེད་ཀྱི་བྱེད་དགོས་རེད། ང་ཡང་སྲོག་གཅོད་ཀྱི་མེད། མ་བྱིན་པ་ལེན་པ་བྱེད་ཀྱི་མེད། འདི་ཁ་ཐིག་བསགས་ཀྱི་མེད་ལབ་པ་ཙམ་མིན་རྒྱུ། ཨ་ནི་ཆོས་མཉམ་པོ་མཉམ་པོ་བྱེད་ཀྱི་ཡིན། འདི་འདྲ་ར་བོ་ཅིག་ཡིན་ལ་ང་ད་ལྟ་ང་དེ་བྱ་བ་ཟེར་ནས་བྱུང་མ་སོང་དགོངས་དག་ཐུགས་རྗེ་གནང་། ཡག་པོ་བཤད་སོང་ད། ཉི་མ་བཅུ་ཟླ་འདྲ་བོ་དེ་འདྲས་དེ། འཁྲབ་སྟོན་བྱས་དེ་ག་དོགས་མ་བཅུག་ན་མ་གཏོང་ཉན་རེད་ཀྱི་དོ་བོ་འདི་ཚོ་བཤད་ཀྱི་གོ་འདུག་ད་ཡག་པོ་བཤད་འདུག་ད། ངས་དེ་ལ་བྲིས་བཞག་པ་ཡང་ད་ལྟ་ཧོབ་ཏ་མེད་ལ་ངའི་བུ་དེ་སྐྱག་ག་རྒྱུག་ལ་ཡི་ད་ཡ་ནི་མ་ཡང་ང་ཁོ་འདུག་ང་ཚང་མ་འཁྲུག་འདུག་སྟེ། དགོངས་དག་ར་ར་ར་ལ་སོ་ཆེ། ཨོ་ཡ་ད་འདི་རེད་ད་ལྟ་ཉི་མ་བཅུ་ཟླ་གི་ད་ལྟ་ལས་དེ་ལ་གསུམ་གྱིས་བཤད་སོང་། སྤྱི་ཚོགས་དཔེ་ཡག་པོ་བཤད་སོང་ཉི་མ་བཅུ་ཟླ། ལས་དེ་ལ་ད་ལྟ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བ་གཅིག་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བ་གཅིག་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་བ་གསུམ་བཤད་འདུག་མཐོང་བའི་ཆོས་ལ་སོགས་པ་ཡི་ཨ་ནི་མྱོང་འགྱུར་ལ་སོགས་རྣམ་པ་གསུམ་ཟེར་ཡ་གི་དེ་འདྲས་ཀྱི་མཛོད་ནང་ལ་དྲངས་བྱས་ནས། མཐོང་ཆོས་མྱོང་འགྱུར་ཟེར་ཡ་ཉི་མ་བཅུ་ཟླ་གིས་བཤད་པ་ནང་བཞིན་ད་ལྟ་དཔེ་དང་དཔེ་དེ་བོ་བཤད་སོང་། ཨ་ནི་སོ་སོ་ཚེ་འདི་ལ་ཚེ་སྟོད་ལ་ཕ་མ་ལ་ཡག་པོ་མ་བྱས་ན་སྤུ་གུའི་སྡུག་ཅག་གཏོང་དེ་ཡ་འདྲས་ཀྱི་མཐོང་ཆོས་མྱོང་འགྱུར་ཚེ་འདི་ལ་མིག་མཐོང་གི་རེད་ཟེར་ཡ་གི་རེད་བ། ད་རུང་མྱོང་གི་རེད་ཟེར་ཡ་གི། སྐྱེས་ནས་མྱོང་ཟེར་ལབ་དུས་སྐྱེས་ནས་ཟེར་བ་དེ་ནས་ལས་འབྱུང་ཁུངས་ཟེར་བ་དེ་འཁྲིད་ཀྱི་རྒྱག་དོ་སྐྱེས་ནས་མྱོང་ཟེར་ལབ་ད་སྐྱེས་ནས་མྱོང་ཟེར་དུས། འདི་ནས་ཤི་ནས་སྐྱེ་བ་ཅིག་བླངས་ཚར་མ་ཐག་ཏུ་དེའི་འོག་ད་རུང་མྱོང་དགོས་རེད་ཟེར་ཡ། སྐྱེས་ནས་མྱོང་ཟེར་ལབ་དུས། འདི་ནས་ཤི། ཨ་ནི་སྐྱེ་བ་རྗེས་མ་ནས་སྐྱེ་བ་ཅིག་བླངས་ཡོང་དུས་ད་རུང་ལ་མྱོང་དགོས་རེད་ཟེར་ཡ། སྐྱེས་ནས་མྱོང་ཟེར་བ་དེ། ཨ་ནི་དེའི་ལས་དེ། ལན་གྲངས་གཞན་ལ་མྱོང་ཟེར་བ་དེ་ད་ཚེ་འདི་ལ་ལས་ཅིག་བསགས་བཅུག་ན། ད་ཚེ་འདི་ལ་སྨིན་མ་རེད། སྐྱེ་བ་ཕྱི་མ་ལ་སྨིན་མ་རེད། རེད་བ། ག་རེ་ཟེར་ན། ཚེ་འདི་ལ་སྨིན་མཁན་དེ་ལ་མཐོང་ཆོས་མྱོང་འགྱུར་ལས་རེད་བ། སྐྱེ་བ་ཕྱི་མ་སྨིན་མཁན་དེ་ལ། སྐྱེས་ནས་མྱོང་འགྱུར་ལས་རེད་བ། ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་བ་ད་དེའི་འོག་ནས། གཉིས་པ་ལ་སྨིན་ཟིག་རེད། གསུམ་པ་ལ་སྨིན་ཟིག་རེད། བཞི་པ་ལ་སྨིན་ཟིག་རེད། ག་བ་ཡིན་ན་ཅིག་སྨིན་ཟིག་རེད། གང་ལྟར་ཚེ་འདི་ལ་སྨིན་མ་རེད། དེའི་འོག་ལ་སྨིན་མ་རེད། ད་དེའི་འོག་ནས་ངེས་པ་ཅིག་ཡོད་མ་རེད། ག་དུས་སྨིན་པ་ཅིག་ཧ་གོ་མ་རེད་ཟེར་ཡ་ཅིག་རེད། ད་ལན་གྲངས་གཞན་ལ་མྱོང་ཟེར་བ་དེ་འོ་དེ་ཟེར་འོ་ཅིག་ཡིན་པའི་ཁུལ་ཡིན། ཨ་ནི་ད་དེ་ནི་ད་ངེད་ཚོ་དེ། སློབ་ཚན་དུ་འགྲོ་ཡིས་ཁྱོད་རང་ཚོ་གི་དྲི་བ་གཏོང་ཤོག་དྲི་བ་དེ་གཏོང་གཏོང་བྱས་ན་ངེད་ཚོ་ལྟས་ས་ཨ་ནི་ག་ཚད་ཡིན་ན་གཟེ་བོ་ཆགས་ཆེན་འདུག་ཨ་ནི་དྲི་བ་གཏོང་ན་ཡང་ངེད་ཀྱི་གཟེ་བོ་བཟོ་མ་ཐུབ་པ་ཨེ་འདྲས་ཡོང་གི་རེད། དེ་ཡིན་ན་ཡང་ཕར་བཤད་ཚུར་འདྲི་བཤད་བྱས་ན་ཡང་ཅིག་རེད་འགྲོ་གི་རེད་རོ། རྒན་ལགས་ད་ལྟ་བཀའ་འདྲི་ཞུ་ཡ་གཅིག་ལ་ད་ལྟ་ད་གའི་དེ་རྒན་ལགས་ཀྱིས་མི་ལ་རིན་པོ་ཆེ་གི་རྣམ་ཐར་ཁ་ཅིག་ལོ་རྒྱུས་ཅིག་གསུངས་སོང་། ད་ལྟ་ད་དེ་ནི་མི་ལ་རས་པའི་ཡུམ་ལ་ནི་ད་ཉེས་པ་ཆེན་པོ་སྡིག་པ་ཞེ་པོ་བསགས་རེད་བ། ད་ལྟ་ད་གའི་སྒྲུང་ད་ག་ལ་བ་ད་སྒྲུང་འདི་གཞི་བཞག་བྱས་པ་ཡིན་ན་ཨ་མ་འདི་གཙོ་བོ་རེད་ད། ད་ལྟ་ཚང་མ་འདི་བྱས་ཏེ་ཨ་ནི་ད། ཨ་མ་དེ་དེ་དུས་རང་ཨ་མ་དེ་མཉམ་དུ་གྲོངས་རེད་གི་ག་འདྲ་རེད། ཨ་མ་དེ་མཉམ་དུ་གྲོངས་ཡིན་ན་ཨ་མ་ལ་བཤགས་པ་བྱེད་ཡ་ད་འདི་བྱེད་ཟེར་ནས་ད་མི་ལ་རས་པ་གི་སྨོན་ལམ་བྱས་ནས་ཨ་མ་ལ་སྡིག་པ་དག་གི་རེད་པས་ག་འདྲ་རེད་ཅེས་བཀའ་འདྲི་ཞུ་འདོད་སོང་། ད་དེ་རེད་དོ། ད་ལྟ་ད་དེ་ཨ་མ་མོ་རང་གིས་ད་བཤགས་པ་བྱེད་ཡ་བྱུང་མི་འདུག་ཨ་ནི་བུ་དེ་མཐུ་རྒྱག་ག་གཏོང་མཐུ་རྒྱབ། ཨ་ནི་གང་ག་དེ་ལ་དགྲ་ཤ་དེ་ལེན། དེ་ནས་བུ་ཆུང་ཅིག་ལོ་མང་པོ་འགྲོ། ཨ་ནི་ཚུར་སླེབས་ཏེ་ཨ་མ་གྲོངས་ཚར་འདུག་བཤགས་པ་བྱེད་ཡ་རག་ཡོད་མ་རེད་བ། ད་དེ་ནས་བུ་གིས་སྤྱིར་བཏང་གི་ཏོག་ཙམ་བསྔོ་བ་སྨོན་ལམ་བྱེད་པ་ལ་བརྟེན་ནས་ཏོག་ཙམ་ཏོག་ཙམ་ད་ཡོད་ཀྱི་རེད་དེ། ཞེ་པོ་ཞེ་པོ་ཅིག་ད་ཡོད་ཀྱི་མ་རེད། ད་སོ་སོ་གི་སྡིག་པ་བྱེད་ཆོག་ད་སོ་སོ་འཁུར་དགོས་ཀྱི་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་དེ་ཡུམ་དེ་ཆོས་གསུང་བ་ལ་ལྷ་ཡི་ཡུལ་ལ་ཕེབས་ཡོད་རེད། ད་ཁོ་ལྷ་ཡུལ་ལ་སྐྱེ་བ་བླངས་རེད་བ། ང་ཚོ་ལྷ་བབས་དུས་ཆེན་ཟེར་ཡ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས། ཨ་ནི་ཡུམ་དེ་ཡི་ལ་སྐྱེ་བ་བླངས་དེ་བ་བྱས་དེ་ལ་ཆོས་གསུང་ཨ་ནི་མར་ཕེབས། དེ་འདྲ་ཅིག་བྱས་ལྷ་བབས་དུས་ཆེན་ཟེར་ལབ་རེད། དེ་འདྲ་བྱེད་དུས་སོ་སོ་སྡིག་པ་ད་ཕལ་ཆེར་ཤོས་ད་སོ་སོ་འཁུར་དགོས་འཁྱེར་དགོས་ཀྱི་རེད། ད་ཨ་མ་ལ་ཞེ་པོ་ཞེ་པོ་ཅིག་ད་བུ་ཏོག་ཙམ་ཏོག་ཙམ་ད་ཡོད་ཀྱི་རེད་དེ། ཞེ་པོ་ཞེ་པོ་ཡོད་ཀྱི་མ་རེད་ད། འོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། ཁ་སང་ངེད་ཚོ་དེ་རེད་རེད་བ། ག་རེ་ཟེར་བ་ཡིན་ན། ཁ་སང་ངོ་དེ་བ་ལ། མི་དགེ་བཅུ་ཟེར་བ་དེ་ཤེས་རེད། ད་ངེད་ཚོ་ཆོས་ནང་ལོགས་ལ་ཆོས་དུམ་འདྲ་བོ་ཞིག་བྱ་བ་ཡིན་ན་དེ་རེད་དོ། ངེད་ཚོ་སྐྱེ་བ་ལེན་ས་དེ་ལ་འདི་འདྲ་ཅིག་རེད་དོ། ངན་སོང་ལ་སྐྱེ་བ་ལེན་ས་དང་། ཨ་ནི་འཁོར་བ་ལ་སྐྱེ་བ་ལེན་པ་དང་། ཨ་ནི་ད་ཅིག་དེ་འདྲའི་གི་ཁྱད་པར་སྐྱེས་བུ་གསུམ་ཟེར་བ་ཅིག་བཤད་འདུག་ད་དང་པོ་དང་པོ་བཤད་ཡོང་དུས། ངན་སོང་ལ་སྐྱེ་བ་མ་ལེན་པ་ཅིག་ཐབས་ཤེས་བྱེད་དགོས་ཀྱི་རེད་ཟེར་བ། སྐྱེས་བུ་ཆུང་ངུའི་སྐོར་ལ་བཤད་ཡོང་དུས་ངན་སོང་ལ་མ་སྐྱེ་བའི་ཐབས་ཤེས་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་ངན་སོང་ལ་མ་སྐྱེ་བའི་གི་ངན་སོང་གསུམ་ལ་མ་སྐྱེ་བའི་གི་ཆོས་དེ་ག་རེ་བྱེད་ཀྱི་རེད་ཟེར་ལབ་ཡོང་དུས། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་བཟུང་དགོས་ཀྱི་རེད་ཟེར་ཡ་དེ་རེད་འདུག་ད་ང་ཚོ་ཆོས་དངོས་གནས་དེ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་ཡག་པོ་ཅིག་བཟུང་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་ལ་ཨ་ནི་ངན་སོང་ལ་སྐྱེ་གི་མ་རེད་ཟེར་ཡ་ཅིག་སླེབས་འདུག་འདུག་ཨ་ནི་ངན་སོང་མི་དགེ་བཅུ་དེ་ང་ཚོ་གི་ད་ངེས་དགོས་ཀྱི་རེད་རེད་བ། མི་དགེ་བཅུ་དེ་སུ་ཡིན་ན་ཁྱེད་ཀྱི་ཆ་ཚང་ཅིག་མ་ཅིག་བཞག་དང་། ཅིག་སྐྱོར་དང་། ལྷུན་གྲུབ་ཡིས་མཐོང་དང་། མུ་བྱས་བཞག་སྲོག་གཅོད་ཞེ་སྡང་མ་བྱིན་ལེན་རོ། མི་ཚངས་སྤྱོད་དང་རྫུན་དུ་སྨྲ། ག་རེ། ཨ་རེ་ཁོ་ར་སྲོག་གཅོད་པ། ཨ་ར་འདི་ར་ལུས་ག་ཚོད་དང་པོ་འདི་ར་ལུས་ལ་གསུམ། ངག་ལ་བཞི་ཡིད་ལ་གསུམ། ལུས་ཀྱི་གསུམ་དེ། ལུས་ཀྱི་གསུམ་སྲོག་གཅོད་པ་མ་བྱིན་པ་ལེན་པ། ལོག་གཡེམ། ངག་ལ། ག་རེ་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད། ཨ་ནི་ཡིད་ལ་བརྣབ་སེམས་གནོད་སེམས་ལོག་པ། ཨོ་དེ་རེད། ད་དེའི་བཞི་དེ་མ་ཕྱིན་ནས། ཚུལ་ཁྲིམས་ཡག་པོ་ཅིག་བཟུང་། ཨ་ནི་ཀྱེ་དཀོན་མཆོག་གསུམ་ལ་ཡིད་ཆེས་དེ་འདྲས་ཀྱི་ཡོད་པ་ཡིན་ན། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པ་ཟེར་ལབ་ཡོང་དུས་དེ་ལ་བརྟེན་ནས་ངན་སོང་ལ་སྐྱེ་གི་མ་རེད་ཟེར་ཡ་ཅིག་རེད་དོ། ད་གང་ལྟར་སྐྱེ་བ་རྗེས་མ། མི་དང་ལྷ་ལྷ་མ་ཡིན་ལ་སྐྱེ་དགོས་ཡོད་ན་ཆོས་དེ་བྱས་བསྡད་ན་ད་གང་ལྟར་འགྲིག་ཡོད་རེད་ཟེར་བ། ཆོས་དེ་འདྲས་ཀྱི་བྱས་བསྡད་པ་ཡིན་ན་ངན་སོང་ལ་མ་སྐྱེ་བའི་གི་ཆོས་དེ་རེད་ཟེར་ཡ། ད་ངན་སོང་ལ་མ་སྐྱེ་བའི་ཆོས་དེ་བཤད་ཚར་ཡོད་རེད། ད་དེ་ནས་མར་རྫོགས་འགྲོ་གི་འདུག་ད་ངན་སོང་ལ་མ་སྐྱེ་བའི་དམྱལ་བ་ལ་མ་སྐྱེ་བའི་ཆོས་བྱེད་ཡ་ག་རེ་ཟེར་བ་ཡིན་ན། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་བཟུང་དགོས་རེད། དེའི་རོགས་པ་ལ་ད་ཀྱེ་སྦྱིན་པ་གཏོང་ཡ་ད་དེ་ག་ཚོད་ཐུབ་ན་བྱེད་ཐུབ་ན་ད་ཡག་པོ་རེད་དེ་ཀྱེ་ལེ། ད་དེའི་འོག་དེ་ནས་ལས་ག་སླེབས་ཡོད་རེད་ཟེར་བ་ཡིན་ན། ད་ངན་སོང་ལ་མ་སྐྱེ་བ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་འཁོར་བ་ལ་སྐྱེས་ན་མ་འོངས་པ་ལ་ངན་སོང་སྐྱེ་སྲིད་ཀྱི་རེད། སྐྱེ་བ་རྗེས་མ་ངན་སོང་མ་སྐྱེས་ན་ཡང་དེའི་འོག་མ་སྐྱེ་སྲིད་ཀྱི་རེད་ཟེར་ལབ་ཡོང་དུས། ད་སྐྱེས་བུ་འབྲིང་གི་སྐོར་དེ་བཤད་ཡོད་རེད། སྐྱེས་བུ་འབྲིང་གི་སྐོར་དེ་བཤད་ཡོང་དུས་ད་ང་ཚོ་དེ་བདེན་པ་བཞི་ཡི་ཉམས་ལེན་དེ་བཤད་ཡོང་རེད། སྐྱེས་བུ་འབྲིང་གི་སྐོར་དེ། རེད་བ། བདེན་པ་བཞི་ཡི་སྐོར་དེ་བཤད་ཡོང་རེད། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་དེ་སྤོང་བའི་ཐབས་བྱེད་དགོས་རེད། འགོག་བདེན་དང་འགོག་བདེན་དང་ལམ་བདེན་གཉིས་དེ་ཐོབ་པའི་གི་ཐབས་ལམ་འབད་རྩོལ་བྱེད་དགོས་རེད་ཟེར་ལབ་ཡོང་དུས་ད་ཐར་པ་ཐོབ་པའི་གི་ཐབས་ཤེས་དེ་བཤད་ཡོད་རེད། ད་དེ་ནས་ལས་ཐར་པ་ཐོབ་པ་ཙམ་གྱིས་ཕན་གྱི་མ་རེད། སོ་སོ་ཐར་པ་ཐོབ་པ་ཙམ་གཞན་ལ་ཕན་ཐོགས་ཅི་ཁོ་ཅི་བྱེད་མ་ཐུབ་ན་འགྲིག་མ་རེད་ཟེར་ལབ་འོང་དུས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་བཤད་ཡོད་རེད། ད་སོ་སོ་གི་བློ་ལ་བསྟུན་ནས་སོ་སོ་ག་རེ་འཇོན་པ་འདུག་བལྟས་ནས་ཨ་ནི་ཉམས་ལེན་བྱེད་ཡ་རེད། ད་སྐྱེ་བ་རྗེས་མ་ང་ངན་སོང་མ་སྐྱེ་བ་ཅིག་དང་པོ་བྱེད་དགོས་འདུག་བསམ་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་དང་པོ་དེ་རེད་བ། ང་ཚོ་དང་པོ་ཁོ་རང་ལས་སེམས་ཅན་ཐམས་ཅད་ཀྱི་དོན་དུ་སྙིང་རྗེ་ཆེན་པོ་ཡིད་ལ་ཧ་བྱེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་ཧ་མ་གོ་ན། དམྱལ་བ་ལ་ག་པར་སྐྱེ་འོས་དམྱལ་བ་ག་འདྲས་སྐྱེ་འོས་ཧ་མ་གོ་ན་ད་ཏག་ཏག་ཅིག་མ་རེད། དང་པོ་དམྱལ་བ་མ་སྐྱེ་བའི་ཆོས་དེ་བྱེད་དགོས་རེད། རེད་བ། གཉིས་པ་དེ་ལ་ད་སོ་སོ་འཁོར་བ་ལ་མ་སྐྱེ་བའི་གི་ཆོས་དེ་བྱེད་དགོས་རེད། ད་གསུམ་པ་དེ་བྱུང་བ་ཡིན་ན་ད་ཕུན་སུམ་ཚོགས་པ་དེ་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐར་པ་ཐོབ་དགོས་རེད་ད། རེད་བ། ད་དེ་ཡིན་ན་ད། འཁོར་བ་ནང་ལ་ངན་སོང་ཚུད་ཡོད་མ་རེད། འཁོར་བ་ནང་ལ་ངན་སོང་ཚུད་ཡོད་རེད། ཨ་ལས། རེད་ད། རྒན་ལགས་ཀྱིས་གཉིས་པ་དེ་ལ་ཡང་དང་པོ་ངན་སོང་བྱས་གཉིས་པ་དེ་ལ་འཁོར་བ་ནང་མ་སྐྱེ་ལས་ལ་ཟེར་ངས་འཁོར་བ་ནང་ལ་ངན་སོང་ཚུད་བསྡད་ཡོད་ར། འཁོར་བ་ནང་ངན་སོང་ཚུད་ཡོད་དེ། འཁོར་བའི་ནང་ལོགས་ལ་ངན་སོང་ཡོད་རེད། ག་རེ་ཟེར་ན་ངན་སོང་གསུམ་ཡོད་རེད། བདེ་འགྲོ་གསུམ་ཡོད་རེད། འཁོར་བའི་ནང་ལོགས་ལ། དེ་རེད་བ། ལགས་ལགས་ལགས་ཡ་ཐུགས་རྗེ་གནང་། ད་དེ་རེད་འདུག་ད་ད་དེ་བཤད་ཡོང་དུས། དེ་ལ་ཡང་ཟེར་ལབ་འོང་དུས་དེ་ལ་ཡང་ཟེར་ཡ་དེ། དེ་ལ་ཡང་ཟེར་བ་དེ་ག་ལ་ཡང་ལབ་ཡོད་རེད། ག་རེ་ངོས་ཟིན་ཡོད་རེད། དེ་ཟེར་བ་དེ་དེ་སྒྲ་ག་ལ་སྦྱར་རེད། ཨ་ནི། ལས་འབྲས་ལ་བ་གི། ལས་འབྲས། ལས་འབྲས་ལ་ཡིན་གི། ལས་འབྲས་རེད་བ། འོ། དེ་ལ་ཟེར་བ་དེ་ཐ་སྙད་འདས་མ་ཐག་པ་ལ་སྦྱར་དགོས་རེད་ཟེར་ལབ་རོ། ང་ཚོ་སུམ་རྟགས་ནང་ལ་ཡོད། དེ་ཟེར་བ་དེ་ཐ་སྙད་འདས་མ་ཐག་པ་ལ་སྦྱར་དགོས་རེད། ཐ་སྙད་ཟེར་ལབ་པ་དེ་སྔོན་ལ་ཅིག་ལབ་ཡོད་ར། དེ་ལབ་ཚར་མ་ཐག་ཏུ་དེ་ལ་འཇུག་གི་རེད། དེ་ཟེར་བ། འདི་ཟེར་བ་དེ་ཐག་ཉེ་བོ་ཅིག་རེད་བ། དེ་ལ་ཡང་། ངོས་ཟིན་དགོས་པས། ག་རེ་ཟེར་ན་ཧ་གོ་དགོས་རེད་ད་ཟེར་བ། ག་རེ་ག་རེ་ཡིན་མིན་ངོས་ཟིན་གི་རེད་མ་གཏོགས་པ་ལ་ཕན་ཐོགས་མ་རེད། ངོས་ཟིན་དགོས་པས། མི་དགེ་བ་བཅུ། གོ་ལྡོག་པ་དེ་དགེ་བ་བཅུ་ཡིན་ལ། རོ། ག་འདྲ་རེད་ཟེར་ན་མི་དགེ་བ་བཅུ་དེ་ཧ་གོ་བྱེད། ད་དེའི་ཨོ་པོ་ཟིཊ་བཅུ་དེ་ཨ་ནི་དགེ་བ་བཅུ་ལབ་དགོས་རེད་ཟེར་བ། སྲོག་གཅོད་པ་དེ་ལུས་ཀྱི་མི་དགེ་བ་ཡིན་ན་སྲོག་གཅོད་པ་སྤོང་བ་དེ་ཨ་ནི་ལུས་ཀྱི་དགེ་བ་ཅིག་ཆགས་ཡོད་རེད། ཨ་ནི་རྫུན་དང་ཕྲ་མ་དང་ད་བྱེད་པ་དེ་མི་དགེ་བ་བཅུ་ཡིན་པ་ཡིན་ན་ ཨ་ནི་དེ་མི་བྱེད་པ་དེ་དེ་སྤོང་བ་དེ་ཨ་ནི་དགེ་བ་ཅིག་ཆགས་རེད། དགེ་བ་བཅུ་ཟེར་བ་དེ་ད་ག་རང་ལ་ཁོ་ཁ་ཐོག་ཁོ་རང་བཞག་ཡ་རེད་ཟེར་བ། སྲོག་གཅོད་པ་དེ་མི་དགེ་བ་ཡིན་ན་སྲོག་གཅོད་པ་སྤོང་བ་དེ་ཨ་ནི་དགེ་བ་བཞག་དགོས་རེད། ཁ་ཐོག་ཁ་ཐོག་བཞག་ཡ་རེད་ཟེར་ཡ་ཅིག་རེད་འདུག་འོ། ཨ་ནི་ཚིག་དེ་ཚོ་ཁྱོད་རང་ཚོ་ཀློག་སྟངས་དང་ཨེ་འདྲས་ཀྱི་མ་འགྲིག་པ་ཏོག་ཙམ་འདུག་པ་ཡིན་ན་ལོབ་ཤོག་གོ་ལྡོག་པ་ཟེར། གོ་ལྡོག་ཟེར་དུས་ཨོ་པོ་ཛིཊ་ལབ་དགོས་རོ། ཁ་ཐོག་ཁོ་རང་གོ་ལྡོག་ཟེར་ལབ་འོང་དུས། བཟང་ངན་གོ་ལྡོག་ཟེར་ཡ་ཅིག་ཡོད། ངེད་ཚོ་མི་ཁ་ཤས་ཡིས་ཕར་བཟང་བྱེད་དུས་ཚུར་མ་རབས་བྱེད་འོང་ཡ་ཅིག་ཡོད། བཟང་ངན་གོ་ལྡོག་ཕྱོགས་རེད་ཟེར་ལབ་ཡ་ཅིག་ཡོད། འོ་དེ་རེད། ནང་དུ་ལྡོག་ཕྱོགས་ལ་ཡིན་པ་ར། ལྡོག་ཕྱོགས་ཟེར་ཡ་དེ་རེད། ལྡོག་ཕྱོགས་ཟེར་ཡ་དེ་ག་རེད། ཨ་ནི་ག་རེ་ཟེར་ན། འབྲས་བུ་དགེ་བ་སྟོབས་ཆེན་གྱི་སྒོ་ནས་ཟེར། སྲོག་གཅོད་སྤངས་པའི་རྣམ་སྨིན་གྱི་འབྲས་བུ་མི་ལུས་ཐོབ། རེད་བ། ག་རེ་ཟེར་ན་ད་སྲོག་གཅོད་སྤོང་བ་ཡིན་ན་སྔོན་མ་དེ་བ་ལ་ག་རེ་ཆགས་ཟེར་བ་ཡིན་ན། འབྲས་བུ་དགེ་བ་སྟོབས་ཆེན་གྱི་སྒོ་ནས་སྲོག་གཅོད་སྤངས་པའི་རྣམ་སྨིན་གྱི་འབྲས་བུ་ཟེར་ལབ་ཡིན་པ། ངེད་ཚོ་སྲོག་གཅོད་པའི་རྣམ་སྨིན་གྱི་འབྲས་བུ་ག་རེ། ཚེ་ཐུང་བ། ཚེ་ཐུང་ཐུང་། ད་རེད། ཚེ་ཐུང་བ་འགྲོ་བ་དེ་སྲོག་གཅོད་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ཚེ་ཐུང་ཐུང་ཆགས་རེད་ཟེར་བ། ད་དེ་བྱེད་ཡོང་དུས་སྲོག་གཅོད་སྤངས་པའི་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཨ་ནི་མི་ལུས་ཐོབ་ཀྱི་རེད་ཟེར་བ། སྲོག་གཅོད་དེ་སྤོང་བ་ཡིན་ན་མི་ལུས་ཐོབ་པ་དེ་ཡོང་གི་རེད། ཨ་ནི་ཚེ་རིང་པོ་ཡོང་གི་རེད་རོ། རྒྱུ་མཐུན་གྱི་འབྲས་བུ་ཚེ་རིང་བ་ཅིག་རེད་བ། རོ། རྣམ་སྨིན་དེ་རྣམ་སྨིན་ཟེར་བ་དེ་མི་ཡི་ལུས་ཐོབ་རེད། རྒྱུ་མཐུན་གྱི་འབྲས་བུ་ཚེ་རིང་པོ་ཡོང་གི་རེད། དེ་གཉིས་ཁྱད་པར་ག་འདུག་རྒྱུ་མཐུན་གྱི་འབྲས་བུ་རྣམ་སྨིན་གྱི་འབྲས་བུ་གཉིས་དེ་ཁྱད་པར་ཕྱེ་དགོས་འདུག་ག་རེ་ཟེར་ན་ང་ཚོ་ཧ་གོ་སོང་ན། རྒྱུ་མཐུན་ཟེར་ལབ་འོང་དུས། རྒྱུ་ག་རེ་བྱས་པ་དེ་འབྲས་བུ་འདྲ་བོ་འདྲ་བོ་ཅིག་ཡོང་རེད་ལབ། རྒྱུ་མཐུན་ཟེར་ལབ་འོང་དུས། རེད་བ། འདྲ་བོ་འདྲ་བོ་ཅིག་ཡོང་རེད། ཕར་ཕྱོགས་མི་དེ་ཚེ་ཐུང་ཐུང་བཟོས་བཞག་པ་ཡིན་ན་སྲོག་བཅད་པ་ཡིན་ན་སོ་སོ་ཚེ་ཐུང་ཐུང་ཚོ་ཆགས་ཡོང་རེད་ཟེར་འདྲ་བོ་རེད་བ། སོ་སོ་སྲོག་གཅོད་སྤོང་བ་ཡིན་ན་ཤ་མ་ཟ་བ་དང་ད་དེ་ཚོ་སྤྱིར་བཏང་གི་ཧ་ལས་པའི་གི་ཡག་པོ་རེད་བ། ང་ཚོ་མི་མང་པོ་ཅིག་ཤ་མ་ཟ་བ་བྱས་ཨ་ནི་སྡིག་པ་ལ་བསམ་བློ་གཏོང་ཨེ་འདྲས་བྱེད་མཁན་འདུག་བ། ད་དེ་ཚོ་ཚེ་ཕྱི་མ་ལ་ལས་འབྲས་ཀྱི་སྐད་ཆ་བཤད་ཡོང་དུས་ཚེ་ཕྱི་མ་ལ་ཨ་ནི་ཚེ་རིང་པོ་ཡོང་རེད་ལབ་འདུག་རྒྱུ་མཐུན་པའི་གི་འབྲས་བུ་དེ་ལ་མ་འོངས་པ་ལ་ཚེ་རིང་པོ་ཡོང་རེད། ག་རེ་ཟེར་ན་སོ་སོ་གི་གཞན་སྲོག་བཅད་ཡོད་མ་རེད། སྲོག་བཅད་པའི་གི་ཤ་ཡང་ཟ་ཡོད་མ་རེད། དེའི་འབྲས་བུ་ལ་བརྟེན་ནས་མ་འོངས་པ་ལ་ཚེ་རིང་པོ་ཡོང་རེད། ཀྱེ་ཚེ་འདི་ལ་མཐོང་ཆོས་མྱོང་འགྱུར་གྱི་རྒྱུ་འབྲས་སྐད་ཆ་བཤད་པ་ཡིན་ན་ཚེ་འདི་ལ་སྲོག་མ་བཅད་བྱས་སོ་སོ་ཤ་མ་ཟ་ན་མཐོང་ཆོས་མྱོང་འགྱུར་གྱི་འབྲས་བུ་ག་རེ་ཡོང་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་གི་ད་ལྟའི་གི་ད་དེང་སང་དུས་ལ་ཤ་མ་ཟ་ན་གཟུགས་པོ་གི་འཕྲོད་བསྟེན་དང་གང་གི་གི་སྟེང་ནས་ཚེ་རིང་གི་འདུག་ཟེར་དེ་འདྲས་ཀྱི་བཤད་བསྡད་འདུག་ད་དེ་མཐོང་ཆོས་མྱོང་འགྱུར་རེད་བ། མཐོང་ཆོས་མྱོང་འགྱུར་འབྲས་བུ་རེད་བ། ཚེ་འདི་ལ་ཚེ་རིང་པོ་ཆགས་པ་ཡིན་ན། ཨ་ནི་ཤ་མ་ཟ་བ་བྱས་ཨ་ནི་དེ་འདྲའི་འཕྲོད་བསྟེན་བྱས་བསྡད་པ་ཡིན་ན་སྔོ་ཚལ་དང་མང་ཟ་བསྡད་པ་ཡིན་ན། ཨ་ནི་ཚེ་འདི་ལ་ཚེ་རིང་པོ་ཡོང་ཡོད་རེད། མཐོང་ཆོས་མྱོང་འགྱུར་རེད། སྐྱེ་བ་ཕྱི་མ་ལ་ཚེ་རིང་པོ་ཡོང་ཡོད་རེད། རྒྱུ་དང་མཐུན་པའི་གི་འབྲས་བུ་རེད། དེ་རྒྱུ་དང་མཐུན་པའི་འབྲས་བུ། ཨ་ནི་རྣམ་སྨིན་དེ་ག་ནས་ཡོང་རེད་ཟེར་ན་ཚེ་འདི་ལ་སྲོག་གཅོད་སྤོང་བ་ཡིན་ན་སྲོག་གཅོད་སྤོང་ཟེར་བ་སྲོག་གཅོད་པ་དེ་གཙོ་བོ་དེ་ད་ལྟ་མི་དགེ་བཅུ་ཡི་ནང་ལ་མི་སྲོག་བཅད་ཡ་དེ་རེད་བ། མི་སྲོག་བཅད་ཡ་དེ་རེད་བ། མི་སྲོག་མ་བཅད་ན་སྐྱེ་བ་རྗེས་མ་མི་ལུས་སྐྱེ་གི་རེད་ཟེར་ཡ་ཅིག་རེད་འདུག་རྣམ་སྨིན་གྱི་འབྲས་བུ་དེ་ལ། བདག་པོའི་འབྲས་བུ་ཟེར། བདག་པོའི་འབྲས་བུ་ཟེར་བ་དེ་འཁོར་གཡོག་སྐད་ཆ་ཞིག་ཡིན་པ་རེད་བ་ཡ། རྣམ་སྨིན་ཟེར་བ་དེ་ཁོ་རང་རྣམ་སྨིན་གྱི་ཨ་ནི་མི་བཟོ་ཡག་ཏུ་སྤོང་བ་ཡིན་ན་མི་ཡི་སྐྱེ་བ་ལེན་གྱི་རེད་ཟེར་ཡ་ཅིག་རེད་བ། བདག་པོ་ཟེར་བ་དེ་འཁོར་གཡོག་ནང་ལོགས་ལ་ཅིག་ཆ་རྐྱེན་མང་པོ་ཞིག་ཡིན་པ། བདག་པོའི་འབྲས་བུ་ལ། བདག་པོའི་འབྲས་བུ། སྨན་མཐུ་ཆེ་བ་སོགས་ཀྱིས་མཚུངས་ཏེ་ཟེར་བ། ད་མི་དེ་ལ་སྨན་གྱིས་ཟ་བ་ཡིན་ན་ཨ་ནི་སྨན་དེ་འཁྲུག་པོ་དེ་འདྲ་ཡོང་གི་རེད་ཟེར་ཡ་ཅིག་རེད་དོ། བདག་པོའི་འབྲས་བུ་ཟེར་བ་ཡིན་ན་ཁོ་ག་རེ་ཟེར་ན་མི་དེ་གི་སྲོག་མ་བཅད། གཞན་གྱི་སྲོག་མ་བཅད། ཤ་མ་ཟ་བྱས་པ་ཡིན་ན་སོ་སོ་སྨན་གྱིས་ཟ་བྱས་པ་ཡིན་ན་སྨན་དེ་ལ་ནུས་པ་ཆེན་པོ་དང་ཕན་ནུས་ཆེན་པོ་དང་ཨེ་འདྲ་ཡོང་གི་རེད་ཟེར་ཡ་ཅིག་རེད་འདུག་ད་སྤྱིར་བཏང་གི་ལས་འབྲས་ཕྲ་མོ་ཕྲ་མོ་དེ་ཚོ་ངེད་ཚོ་གི་མར་འགྲེལ་བཤད་རྒྱག་དགོས་དུས་ཁག་པོ་འདུག་ད་འབྲས་བུ་དེ་ལ་གསུམ་བཤད་གི་འདུག་ངས་གོ་ཡ་དེ་ལ། རྒྱུ་མཐུན་འབྲས་བུ། རྣམ་སྨིན་འབྲས་བུ། བདག་པོའི་འབྲས་བུ་གསུམ་བཤད་དགོས། རྒྱུ་མཐུན་ཟེར་དུས་འདྲ་བོ་འདྲ་བོ་ཅིག་མར་དེ་ལ་རྒྱུ་མཐུན་འབྲས་བུ་ཟེར་ལབ། རྣམ་སྨིན་ཟེར་ལབ་ཡོང་དུས། མ་འོངས་པ་ལ་དེ་མྱོང་གི་རེད་ཟེར་ལབ། རྣམ་པར་སྨིན་པ་ཟེར་ལབ་དུས་ར་ཕེ་ཟེར་ཡ་དེ་སོ་སོ་དེ་མྱོང་གི་རེད་ལབ། Should experience ལབ། ད་ཁྱོད་རང་དེ་ཅི་ཟ་དུས་དེ་མྱོང་དགོས་རེད་ལབ། རེད་བ། ཨ་ནི། བདག་པོ་ཟེར་བ་དེ་ད་ཀྱི་སོ་སོ་གི་ཁོར་ཡུག་དེ་དང་དེ་ལ་ག་རེ་ག་རེ་ཡོད་བ་དེ་སོ་སོ་གི་གནས་ས་དེ་སྐད་ཆ། མཚུངས་ཏེ་ཟེར་ལ་རོ། ད་དཔེ་མཚུངས་འདྲ་ཅིག་བྱ་བ་ཡིན་ན་ཟེར། མཚུངས་ཏེ་ཟེར་དུས་དེ་འདྲའི་འདྲ་བོ་ཅིག for example། རྒན་ལགས། རྒན་ལགས། འདི་རྒྱུ་མཐུན་གྱི་འབྲས་བུ་དང་བདག་པོའི་འབྲས་བུ་འདི་མཐོང་ཆོས་མྱོང་འགྱུར་བྱས། ཨ་ནི་རྣམ་སྨིན་གྱི་འབྲས་བུ་འདི་སྐྱེས་ནས་མྱོང་འགྱུར་བྱ་འདྲ། མ་རེད་མ་རེད་མ་རེད། ད་འདི་གསུམ་ཀ་ལ་མཐོང་ཆོས་མྱོང་འགྱུར་ཡོད་རེད། སྐྱེས་ནས་མྱོང་འགྱུར་ཡོད་རེད། ལས་འཕྲོ་གཞན་ལ་མྱོང་འགྱུར་ཡོད་རེད། འདི་གསུམ་ཀ། ཨ་ལས་ཨ་ནི་རྣམ་སྨིན་གྱི་འབྲས་བུ་མི་ལུས་ཐོབ་པ་ལས་དེ། ཨ་ལས་ཚེ་འདི་ལ་ཁག་པོ་རེད་དོ། རྣམ་སྨིན་འབྲས་བུ་རྣམ་སྨིན་ཚེ་འདི་ལ་སྨིན་ཡག་མི་འདུག་དཔེ་མཚོན་བཞག་བཞག་སྨིན་ཡག་མི་འདུག་ད་རེད། ཨ་ལས། ལགས་སོ། ག་འདྲས་རེད་སོ། ཁ་ཚོ་མཚན་སྦྱོར་འགྲོ་ཡ་ཚེ་ཏོག་ཙམ་ཁྱད་མཚར་དོ་ཡོང་སྟེ། མཚན་སྦྱོར་འགྲོ་ཡ་ཚེ་རྣམ་སྨིན་མྱོང་བའི་བཟོ་འདྲ་ཆགས་མ་སོང་། ཁོ་ག་རེ་ཟེར་ན། བུ་གི་བུམ་པ་ད་ག་རང་ཆགས་སོང་བ་ཡིན་ན་རྣམ་སྨིན་ད་ག་རང་མྱོང་འགྲོ་བའི་བཟོ་འདྲ་ཆགས་མི་འདུག་འདི་ལ་ནམ་རྒྱུན་སྐད་ཆ་བཤད་ཀྱི་མ་རེད། རྣམ་སྨིན་དེ་སྐྱེ་བ་ཕྱི་མ་མྱོང་གི་རེད། ཅིག་ཅིག་ཡིན་གི་རེད་ཟེར་ཏེ་སྐད་ཆ་གང་ཁོས་བཤད་ཀྱི་མ་རེད། ཁོ་རང་ཚོ་རྒྱུ་དང་འབྲས་བུའི་འགྲོ་སྟངས་ཀྱི་མ་གཏོགས་པ་ལ་མཐོང་ཆོས་མྱོང་འགྱུར་དང་སྐྱེས་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་སྐད་ཆ་གཅིག་བཤད་ཀྱི་མ་རེད། འདིའི་བཟོ་ལ། སོ་སོ་གི་བསམ་བློ་གཏོང་ཡ་རེད། རེད་བ། གཞན་པ་གཉིས་ད་ཡོད་ཡོད་རེད་དོ། མཐོང་ཆོས་མྱོང་འགྱུར་ཡོད་ཡོད་རེད་དོ། རྣམ་སྨིན་དེ་ཏག་ཏག་བྱེད་ཡ་རེད་དོ། རེད་བ། ཨ་ནི། དགེ་བཤེས་ལགས། རྣམ་སྨིན་ལབ་ན་ད་མྱོང་དགོས་ཡ་ལབ་དགོས་རེད། དོན་དག་དེ་རྣམ་སྨིན་ལབ་ཡ་དེ་གི་ཚིག་དེ་གི་དོན་དག་རྣམ་པར་སྨིན་པ། ལས་ཀྱི་རྣམ་པར་སྨིན། ཨོ་ད་དེ་རྣམ་སྨིན་ཟེར་བ་དེ་ཚིག་དེ་ན་ང་ཚོ་ result འདྲ་བོ་རེད་བ་རེད། ལ། འབྲས་བུ་འདྲ་བོ་ལབ་དགོས་རེད། འབྲས་བུ་མྱོང་དགོས་ཡ་འབྲས་བུ་ལབ་དགོས་རེད། མྱོང་དགོས་ཡ་གི་འབྲས་བུ་ལབ་པ་རེད། ད་འབྲས་བུ་སྨིན་ལབ་པ་རེད། རྣམ་པར་སྨིན་ཟེར་ལབ་ཡོང་དུས་དཔེ་མཚོན་ད་ང་ཚོ་དེ་འདྲ་ཅིག་རེད་བ། ང་ཚོ་གི་སོ་སོ་གི་མྱོང་དགོས་ཡ་གི་སྡུག་པོ་དང་ཡག་པོ་ག་རེ་ཡོད་ན་སོ་སོ་མྱོང་དགོས་ཡ་ཅིག་ལ་རྣམ་སྨིན་ཟེར་ལབ་རེད། དཔེར་ན། ད་མི་ཁ་ཤས་ཡིན་ན་ད་ཀྱི་ན་ཚ་ལ་ཨེ་འདྲ་རོ་ཞིག་ལ་བྱས་ན་ཤིང་ཏོག་དང་མ་སོང་ན་ཤིང་ཏོག་ཚོས་ཡོང་གི་འདུག་བ། ཤིང་ཏོག་ཚོས་པའི་དུས་ཚོད་དེ་ལ་ཨ་ནི་རྣམ་སྨིན་གྱི་འབྲས་བུ་ལབ་བྱས་ན། སྨིན་ཟེར་ལབ་རོ། ཤིང་ཏོག་ཚོས། ཤིང་ཏོག་བརྗོད་རོ། ཤིང་ཏོག་རྗེན་པ་མ་ཡིན་པ་ཅིག་ཤིང་ཏོག་ཚོས་བསྡད་པའི་དུས་ཚོད་བརྗོད་རོ། འོ་དེ་འདྲའི་ཚོས་པའི་དུས་དེ་ལ་ཨ་ནི་ལས་འདི་ད་སྨིན་ཚར་བ། འོ་དེ་འདྲའི་ལས་ཁོ་རང་ད་སྔས་མ་ག་རེ་བསགས་ཡོད་ན་མ་ན་དེ་བསགས་ནས་ད་འབྲས་བུ་དེ་སྨིན་ཚར་དུས་ཙམ་པ་འོ་འདི་གི་འབྲས་བུ་དེ་ལས་དེ་ལ་ཨ་ནི་རྣམ་སྨིན་གྱི་འབྲས་བུ་ཟེར་བ་ཞིག་མ་རེད་པས། དེ་རེད་དེ། ངེད་ཚོ་དཔེར་ན་ཨེ་འདྲ་ཅིག་བྱས་པ་ཡིན་ན། ཚེ་འདི་ལ་མི་གི་གཟུགས་སྐྱེས་བྱས། ཨ་ནི་ཕ་གཟུགས་སྐྱེས་བྱས། ད་སྐྱེ་བ་རྗེས་མ་ལ་སོ་སོ་གི་མི་སྐྱེ་གི་ཟས་ཡོང་ཡོད་པ་ཡིན་ན། སོ་སོ་ཡོང་ན་ན་ཚ་འདྲ་བོ་ཞིག་ཅིག་དཀའ་ལས་འཕྲད་དེ་ཆོག་སོང་ན། ད་དེ་རྣམ་སྨིན་རེད་ལབ། སྔོན་མ་ཚེ་སྔ་མའི་གི་གཟུགས་སྐྱེས་པ་ལ་བརྟེན་ནས་ད་ལྟ་མྱོང་བསྡད་འདུག་ད་ཁྱོད་རང་ཞེ་པོ་ཅིག་ཨེགས་སི་པི་རི་ཡན་སི་བྱས་བསྡད་འདུག་ད་རོ། ཁྱོད་རང་ཟེར་ན་དེ་འདྲ་མྱོང་དེ་ལ་རྣམ་སྨིན་ཟེར་ལབ། རྣམ་སྨིན། ལགས། རྣམ་སྨིན་ཟེར་བ། ཡག་པོ་ཡག་པོ་མྱོང་ཡོད་རེད། བདེ་སྐྱིད་དེ་འདྲ་མྱོང་ཡ་ཡོད་རེད་བ། ད་ཡག་པོ་ལས་ཐག་ལ་བ་ར། result or good result and bad result ལབ་དགོས་ར། གང་ག་དེ་སོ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 ་ཉམས་མྱོང་བསགས་པ་དེ་ལ། ཐར་ཐར་ཐར་ཐར། Experience ཨ་ལས། Bad result. ལགས། འོ་ཁྱོད་རང་ཚོ་དེ་ཚིག་དེ་ཚོ་དྲི་བ་ངེས་པར་དུ་གཏོང་གི་རེད་རོ། ངེད་ཚོ་དེ་ཚིག་དེ་ཚོ་ག་ཚོད་ཕྱུག་པོ་ཆགས་པ་ཡིན་ན་ནི་མ་སློབ་ཚན་ཉན་འོང་དུས་སྟབས་བདེ་བོ། སོ་སོ་ཀློག་པ་ཡིན་ན་སྟབས་བདེ་བོ་ཆགས། ཚིག་དེ་ཚོ་ཧ་མ་གོ་ན་ཨ་ནི་ཀློག་དུས་འདྲ་བོ་འདྲ་བོ་ཆགས་ནས་ཁྱོན་ནས་གོ་གི་མ་རེད། དེ་ལ། སྤྱིར་བཏང་གི་སྨིན་པ་ལ་ད་ཧ་གོ་ད་ང་ཚོ་སྨིན་པ་ལབ་རེད། ནི་རྣམ་སྨིན། རྣམ་སྨིན་ལབ་དེ་ཚིག་གཅིག་ཆགས་ཀྱི་རེད། ཚིག་ཁག་ཁག་ལྟ་གོ་རེད། མཉམ་དུ་རེད། མཉམ་དུ་རྣམ་སྨིན། མཉམ་དུ། རྣམ་པར་སྨིན་པ་ཟེར་ལབ་པ་དེ་རྣམ་པར་ཟེར་བ་དེ་ཚིག་གཅིག་པུ་ལ་ཁ་ནས་ཚིག་འགྲེལ་རྒྱག་ཡ་ཞེ་པོ་ཅིག་ཡོད་མ་རེད། འདི་བོད་པའི་གི་ཚིག་དེ། དབྱིན་ཇིའི་ནང་ལོགས་ལ་རྣམ་པ་ཟེར། རྣམ་པར་སྨིན་པ་ཟེར་བ་དེ་ཁོ་རང་གཅིག་པུ་ལ་ཚིག་འགྲེལ་རྒྱག་ཡ་ཡོད་མ་རེད། འདིའི་ནང་ལོགས་ལ། ལས་དང་མཉམ་པོ་སྦྱར་ནས་ཤིང་ཏོག་ལས་དང་མཉམ་པར་སྦྱར་བ་དེ་རྣམ་པར་སྨིན་པ་ཟེར་ལབ་རེད། སྨིན་སོང་ཟེར་བ་མ་གཏོགས། ད་ལས་དང་འབྲེལ་ནས་ད་འདི་ལས་འདི་སྨིན་པའི་དུས་དེ་ལ་སྨིན་པ་ཟེར་ན་ད་ལས་འདི། ལས་འདི་ན་མ་སོང་ན་ད། འབྲས་བུ་འདི་ད་གྲུབ་པའི་དུས་དེ་ལ་ད་སྨིན་ཟེར་ཏེ་ལས་ཀྱི་འབྲས་བུ་འདི་གྲུབ་པའི་དུས་དེ་ལ། ད་ལས་འདི་གི་རྣམ་པར་སྨིན་པ་ལས་ཀྱི་རྣམ་སྨིན་ཟེར། ཡང་ཏོག་ཙམ་ད་ཡང་གང་ལ་འབྲེལ་བ་བཞག་དགོས་ར། འདི་རྣམ་ཟེར་བའི་ར་ན་བཏགས་རྣ་མ་རྣམ་ཟེར་བའི་གི་ཚིག་ཅིག་འདུག་བ། འདི་ཚིག་དེ་ཞེ་པོ་ཅིག་ག་ས་ག་ལ་སླེབས་རེད། ད་དེ་ཁྱེད་ཀྱི་དྲི་བ་དེ་དེ་དེ་རིང་གཅིག་པུ་ཡིན་ས་མེད་དེ། དྲི་བ་ཁ་ཤས་སླེབས་ཚར་བ་ས་བ་དེ། དེ་ར་ན་བཏགས་རྣ་མ་རྣམ་ཟེར་བའི་གི་ཚིག་དེ། རྣམ་པ་ཤར་ཡོང་དུས་དེ་ལ་ཡང་རྣམ་ཟེར་བ་དེ་སྐྱེ་དགོས་རེད། ར་ན་བཏགས་རྣ་མ་རྣམ། དབྱིན་ཇི་སྐད་ནང་ལ་ཨེ་སི་པེག་ཊི་ཟེར་ཡ་ཅིག་ཨེ་སི་པེག་ཊི་ཟེར་ཡ་ཅིག་ཁོ་རྣམ་པ་ཤར་ཡོང་རྣམ་པར་ཤེས་པ་ཟེར་ཡ་འདྲ་བོ། ཨེ་པི་རེན་སི་ཟེར་ཡ་འདྲ་བོ། ཨེ་འདྲ་ལ་ཡང་མཚམས་མཚམས་ལ་གོ་འོང་རེད། ཡང་ད་ལྟ་རྣམ་པ་མྱོང་ཟེར་ལ་རྣམ་པར་སྨིན་ཟེར་ལ་འོང་དུས། རྣམ་པར་སྨིན་ཟེར་ལ་འོང་དུས་ག་རེ་བྱས་བཞག་ཀྱོག་དེ། ད་རང་གི་རྣམ་པ་དེ་སྨིན་དགོས་རེད་ཟེར་ལ། ཕར་གཟུགས་སྐྱེས་བཞག་ཡོད་པ་ཡིན་ན། གཟུགས་སྐྱེས་པའི་གི་འབྲས་བུའི་གི་རྣམ་པ་དེ་མྱོང་དགོས་རེད་ཟེར། ང་ཚོ་དེ་ཅི་འདུག་རྣམ་པ་ཡག་པོ་འདུག་ཟེར་ཡ། རྣམ་པ་སྡུག་ཅག་འདུག་ཟེར་ཡ་ཅེ། རྣམ་པ་རྣམ་པ་ཟེར་ཡ་ཅིག་ང་ཚོ་དེའི་ཚིག་དེ་སླེབས་ཡོང་ཀྱོག་ད་ཁོ་དཀར་པོ་གི་རྣམ་པ་རེད་ཤག་སྔོན་པོ་གི་རྣམ་པ་རེད་ཤག་མ་རབས་ཀྱི་རྣམ་འགྱུར་རེད་ཤག་ཟེར་ཡ་ཅིག་ང་ཚོ། འོ་འདི་ཚོ་གི་རིགས་དེ་སླེབས་ཡོང་། ད་དེ་ཁོ་རང་ངོ་བོ་ག་རེ་ཡིན་པ་ཙམ་གྱིས་གཏོང་ཡོང་རེད་མ་གཏོགས་པ་ལ། གཞན་པ་ཁོ་རང་གཅིག་པུ་ལ་ཚིག་འགྲེལ་བ་བྱས་ན་རྒྱག་ཡ་ཞེ་དྲག་ཡོད་མ་རེད་དེ། ཏག་ཏག་ཡིན་ཟེར། རྣམ་སྨིན་ཟེར་སྐབས་ཀྱི་རྣམ་ཟེར་བ་ཚིག་འདི་ཚིག་ད་ཐུང་ཐུང་རེད་དེ། ཚིག་འདི་རིང་རུ་བཏང་ན་ལས་ཀྱི་རྣམ་པ་སྨིན་པ་ཟེར་ལབ་རོགས། བྱས་ཙང་རྣམ་ཞེས་པ་འདི་ལས་ཀྱི་ངོ་བོ་ལས་ཀྱི་རྣམ་པ་ཡིན་པ་ཞིག་བསམ་བློ་བཏང་ཡ་རེད། རྣམ་ཟེར་ད་ཁོ་ཐུང་ཐུང་རེད་དེ། ལས་འདི་རྣམ་ཟེར་བའི་ཚིག་འདི་རིང་རུ་བཏང་ན་ལས་ཀྱི་རྣམ་པ་ཟེར་གྱི་འདུག་བ། བྱས་ཙང་རྣམ་པ་འདི་ལས་ཀྱི་རྣམ་པ་ཡིན་ཙང་ད་ལས་གཅིག་ལ་སྦྱར་ནས་དེ་སྨིན་པ་བསམ་བློ་བཏང་དགོས་ར། རྣམ་སྨིན་ལབ་ན་ཚིག་འདི་ཐུང་ཐུང་བཟོས་ཤག་རེད་ད། རྣམ་སྨིན་ཟེར་བ་རྣམ་ཟེར་བ་དེ། རྣམ་པ་ཟེར་ལབ་འོང་དུས་རྣམ་པ་ཟེར་བ་དེ་གོ་བ་གཅིག་པུ་སྐྱོར་རོགས། དང་པོ་ངེད་ཚོ་རྣམ་པ་ཡག་པོ་འདུག་རྣམ་པ་སྡུག་ཅག་འདུག་ཨ་ནི་མ་རབས་རྣམ་པ་རེད་ཤག་ཨ་ནི་ཡ་རབས་ཀྱི་རེད་ཤག་ཟེར། ད་དེ་རྣམ་པར་སྨིན་ཡག་དེ། ལས་ཀྱི་རྣམ་པར་དེ་ལ་སྡུག་བསྔལ་གྱི་རྣམ་པ་ཡོད་རེད། བདེ་བའི་རྣམ་པ་ཡོད་རེད། སྐྱིད་པོའི་རྣམ་པ་ཡོད་རེད། ཁོ་ལ་ག་རྒྱག་ན་རྒྱག་ཆོག་འདུག་ཁོ། རྣམ་པར་སྨིན་ཟེར་ལབ་འོང་དུས་རྣམ་སྨིན་དེ་ལ་ཡག་ག་ཡོང་ཆོག་རེད། སྡུག་ག་ཡོང་ཆོག་རེད། རྣམ་པ་དེ་ལའམ་ངོ་བོའམ་ཁོ་རང་དེ་ལ་ཡག་ག་ཡོང་ཆོག་རེད། སྡུག་ག་ཡོང་ཆོག་རེད། དེ་འདྲ་ཅིག་ཀྱང་འགྲོ་གི་རེད། གོ་རྟོགས་བརྒྱབ་ན། ལགས་སོ་ཐུགས་རྗེ་གནང་། རྒན་ལགས། རྣམ་པ་ལབ་དུས་ཨ་ནི་མངོན་དུ་གྱུར་པ་འདྲ་བོ་ཅིག་ཡིན་ས་རེད། མངོན་གྱུར་པ་འདྲ་བོ་ཅིག་མིག་གིས་མཐོང་ཡ་འདྲ་བོ་ཅིག་རེད། དེ་རང་ལ་རྒྱག་ཡོད་མ་རེད། དཔེར་ན། དཀར་པོ་གི་རྣམ་པ་རེད་ཤག་སྔོན་པོ་གི་རྣམ་པ་རེད་ཤག་ཟེར་དུས་ཀ་ལར་ག་རེ་འདུག་དང་མི་འདུག་ལྟ་ཡ་རང་རེད། རོ། ད་ལྟ་ཕིའི་དཀར་པོ་གི་རྣམ་པ་རེད་ཤག་སྔོན་པོ་གི་རྣམ་པ་རེད་ཤག་ཟེར་དུས་ཕིའི་ཤར་དེ་ཅོག་དེ་ཀ་ལར་ག་རེ་འདུག་དང་མི་འདུག་རོ་ལྟ་ཡ་རེད། ཨ་ནི་རྣམ་པ་ཡག་པོ་འདུག་རྣམ་པ་མཛེས་པོ་འདུག་ཨ་ནི་མདོག་ངན་པ་འདུག་ཟེར་ལབ་འོང་དུས་ཁོ་རང་གི་བཟོ་ལྟ་ལ་དེ་རང་ལ་ལྟ་ཡ་རེད་ཁོ་རང་། རོ་རྣམ་པ་ཟེར་དེ་འདྲའི་རྒྱལ་ལ་གོ་དགོས་རེད། རྣམ་པ་ཟེར་བ་དེ། ཨེ་པི་རེན་སི་ལབ་ན་འོ་དེ་འདྲ་མ་རེད། འདྲ་བོ་རེད། ཨེ་པི་རེན་སི་འདྲ་བོ་ཅིག་དང་། ཨེས་པེག་ངོ་བོ་དེ་གཅིག་པ་འདྲ་བོ་ར་ཅིག་ནང་ལ་དེ་འདྲའི་རྣམ་པ་ཟེར་ངོ་བོ་ལབ་པ་དེ་འདྲ་བོ་འདྲ་བོ་ཅིག་མ་རེད། ངོ་བོ་འདྲ་བོ་འདྲ་བོ་ཅིག་རེད། ཌིག་ཤ་ན་རི་ནང་ལ་ཨེ་ཊི་རི་བིའུཊ་ལབ་འདུག་ཨེ་ཊི་རི་བིའུཊ། དགེ་བཤེས་ལགས། ངོ་བོ་འདྲ་བོ་ཅིག་ལས་ཀྱི་ངོ་བོ་ལས་ཀྱི་རྣམ་པ། དགེ་བཤེས་ལགས། གཅིག་ཞུ་ཆོག་ཅིག་རེད་བ། ཁ་སང་དེ་སྔོན་མ་གི་བདུན་ཕྲག་གི་དེ་སྐབས་ལ་ད་ང་བཤད་པའི་སྐབས་ལ་ད་རྣམ་སྨིན་གྱི་འབྲས་བུ་དེ་དགེ་བཤེས་ལགས་ཀྱིས་གསུང་ཡས་ལ་དེ་གསུངས་སོང་ང་། ད་ལྟ་ད་ག་ལོ་རེད། ད་ཅིག་གི་ངན་འགྲོ་དང་ངན་འགྲོ་དང་ག་རེ་ད་བདེ་འགྲོ་གཉིས་ལ་སྐྱེ་གི་རེད་བ། འོ་དེ་རྣམ་སྨིན་གྱི་འབྲས་བུ་རེད། ད་གལ་སྲིད་བདེ་འགྲོ་ངན་འགྲོ་འདྲ་བོ་ཡིན་པས་ན། ཨ་ནི་སྡིག་པ་ཆེན་པོ་བསགས་པ་ཡིན་ན་ཨ་ནི་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ག་རེ་ད་དམྱལ་བ་ལ་སྐྱེ་གི་རེད། དེ་ལ་ཨ་ནི་སྡིག་པ་འབྲིང་ང་བསགས་པ་ཡིན་ན་ཨ་ནི་དེ་ལ་དེ་གི་རྣམ་སྨིན་འབྲས་བུ་དེ་ཨ་ནི་ཡི་དྭགས་སྐྱེ་དང་ཨ་ནི་ག་རེ་ཟེར། ཨ་ནི་ཆུང་ང་དེ་ལ་ཨ་ནི་དུད་འགྲོ་སྐྱེ་ཆོག་རང་འོ་དེ་རྣམ་སྨིན་གྱི་འབྲས་བུ་གསུངས་སོང་། ཨ་ནི་ད་ག་ནང་བཞིན། ཨ་ནི་ད་ག་ནང་བཞིན་ད་བདེ་འགྲོ་ལ་སྐྱེས་པ་ཡིན་ན་ཨ་ནི་མི་དེ་གི་རྣམ་སྨིན་གྱི་འབྲས་བུ་དེ་མི་ལ་སྐྱེ་དང་ལྷ་ལ་སྐྱེ་དང་། ཨོ་ད། ཨ་ནི་ལྷ་མོ་སྐྱེ་ལ་འོ་དེ་གི་དེ་རྣམ་སྨིན་གྱི་འབྲས་བུ་དཔེ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་གསུངས་སོང་། དེ་རེད་དེ། རྣམ་སྨིན་ཟེར་དུས་སྡུག་བསྔལ་ངན་སོང་གསུམ་ལ་སྡུག་བསྔལ་ཡོད་ན་ཡང་སྡུག་བསྔལ་གྱི་ངོ་བོའམ་རྣམ་པའམ་ཁོ་རང་ཚོ་ལ་ཏོག་ཙམ་མ་འདྲ་བ་ཡོད་རེད། ཆུང་བ་དང་འབྲིང་བ་དང་རྣམ་པ་མ་འདྲ་བ་ཏོག་ཙམ་ཡོད་རེད་ཟེར། ད་མི་གཉིས་ཡོད་པ་ཡིན་ན་མི་སྙིང་རྗེ་བོ་གཉིས་ཡོད་པ་ཡིན་ན་ཁོ་རང་གཉིས་ལ་ཡང་ཏོག་ཙམ་རྣམ་པ་མ་འདྲ་བ་ཡོད་རེད། གཅིག་ཏུ་རྣམ་པ་ཡག་ཡོད་རེད། གཅིག་ཏུ་སྡུག་ག་ཡོད་རེད། རྣམ་པ་ཟེར་དུས་ཁོ་རང་ངོ་བོ་འདྲ་བོ་ཅིག་ད་དེ་འདྲའི་ཨེ་པི་རེན་སི་འདྲ་བོ་ཅིག་རྒྱག་བཞག་ན། ད་དེ་འོ་དེ་ཡིན་ད། དགེ་བཤེས་ལགས། དགོངས་དག་ཡང་དེ་རང་ཅག་གང་ས་ཁ་སང་ཉི་མ་པ་ར་ཅིག་ལ་དགེ་བཤེས་ལགས་ཀྱིས་དཔེ་མཚོན་འདྲ་བོ་ཅིག་གནང་སོང་། དེ་དུས་ཨེ་འདྲ་གསུང་མཁན་འདྲ་བོ་ཅིག་ས་ང་རང་གོ་ཚོད་ལ་དགེ་བཤེས་ལགས་ཀྱིས་ད་ང་ཚོ་ཞིང་ཁ་འདི་བ་ལ་ད་སོ་སོ་བའི་སོན་འདྲ་བོ་ཅིག་བཏབ་ཀྱི་རེད་བ། ད་ལ་ཕུག་འདྲ་བོ་ཅིག་བཏབ་པ་ཡིན་ན་འདི་གི་རྣམ་པ་སྨིན་ཡས་འདི་ལ་ཕུག་རང་སྐྱེ་གི་རེད་བ། གཞན་པ་སྐྱེ་གི་མ་རེད་བ། ཨེ་འདྲ་འདྲ་བོ་ཅིག་ཚོད་འདྲ་བོ་ཅིག་ཞུ། དེ་རེད་དེ། རྣམ་སྨིན་འབྲས་བུ་ཟེར་བ་ད་ག་རང་རེད། རྣམ་སྨིན་འབྲས་བུ། འོ་དེ་རེད་དེ། རྣམ་སྨིན་འབྲས་བུ་ད་ག་རང་རེད། འབྲས་བུ་ཟེར་བ་དེ་རྣམ་པར་སྨིན་ཟེར་དུས་ག་རེ་ལས་སྡུག་ཅག་ཅིག་བསགས་འོང་ན་སྡུག་ཅག་གི་རྣམ་པ་ཅིག་སྨིན་གྱི་རེད། ཡག་པོ་ཅིག་བསགས་འོང་ན་ཡག་པོའི་རྣམ་པ་ཅིག་སྨིན་གྱི་རེད། རྣམ་པ་ཟེར་དུས་ཁོ་རང་ངོ་བོ་འདྲ་བོ་ཅིག་ད་དེ་ག་རང་རེད་ཟེར་ཡག་འདྲ་བོ་ཅིག་འོ་དེ་འདྲ་ཅིག་བཞག་དགོས་ས་རེད་ད། ད་དེ་འོ་དེ་ནས་ལས་བདག་པོ་གི་འབྲས་བུ་མཚུངས་ཏེ། མི་དགེ་བའི་འབྲས་བུ་རྣམས་གོ་ལྡོག་ཚུལ་ལེགས་པར་བསམས་ནས་ཟེར་བ། ད་དགེ་བའི་གི་གོང་ལ་མི་དགེ་བའི་གི་སྐོར་དེ་བཤད་ཡོད་རེད་བ། དགེ་ཚོགས་ཀྱི་རེད་བ། སྲོག་བཅད་པ་ཡིན་ན་ཚེ་ཐུང་ཐུང་ཆགས་རེད་ཅེས་ཀྱི་རེད་བ། ཨ་ནི་ལོག་གཡེམ་བྱས་པ་ཡིན་ན་སོ་སོ་མ་འོངས་པ་ལ་དེ་ནང་བཞིན་གྱི་སོ་སོ་རོགས་པའི་གི་དཀའ་ངལ་སྤྲད་ཀྱི་རེད་ཟེར་ཡ་ཅིག་རེད་བ། ཨ་ནི་རྫུན་ལབ་པ་ཡིན་ན་སྤྲང་པོ་ཆགས་ཀྱི་རེད་ཟེར་ཡ་ཅིག་ཨ་ནི་རྫུན་རྐྱང་རྐྱང་མ་རེད། རྫུན་རྐྱང་རྐྱང་ལབ་བསྡད་པ་ནི་མི་ཡིད་ཆེས་བྱེད་ཀྱི་མ་རེད་ཟེར་དེ་ཚོ་མང་པོ་ཅིག་བཤད་ཡོད་རེད། ད་དེ་ནང་བཞིན་ཚོ་བྱ་ཡ་རེད་ཟེར་རོ། སྲོག་མ་བཅད་ན་སྲོག་གཅོད་སྤོང་བ་ཡིན་ན་ཚེ་རིང་པོ་ཡོང་གི་རེད་ཟེར་ཡ་འདྲ་བོ་བྱས་ད། ཡང་ཅིག་རྫུན་མ་ལབ་སྐད་ཆ་དྲང་པོ་བཤད་བསྡད་པ་ཡིན་ན་སོ་སོ་ལ་ཡིད་ཆེས་སླེབས་གི་རེད་ཟེར་ཡ་འདྲ་བོ་འདྲ་ད། ད་དེའི་རིགས་དེ་གང་ག་དེ་ལ་ཕར་ཚུར་བྱ་ཡ་རེད་ཟེར་གོང་དེ་ནས་ལ་བཤད་ཡིན་པ་ངས་སོ། མི་དགེ་བའི་གི་འབྲས་བུ་རྣམས་གོ་ལྡོག་ཚུལ། གོ་ལྡོག་ཟེར་དུས་མི་དགེ་བའི་འབྲས་བུ་དེ་གོང་དེ་ནས་བཤད་ཡིན་པ་ཟེར། དེ་ཚོར་ད་ག་རང་ལ་ཨ་ལོག་བརྒྱབ་ཡ་རེད་ཟེར་རོ། ཚོ་ཨ་ལོག་བརྒྱབ་ནས། ལེགས་པར་བསམས་ནས་ཟེར་བསམ་བློ་ཡག་པོ་གཏོང་ཟེར། མོས་པ་དང་ཟེར། མོས་པ་ཟེར་དུས་ད་ཁོ་ངེད་ཚོ་ག་རེ་ཟེར་གི་རེད། མོས་པ་ཟེར་བ་ཡིན་ན་སོ་སོ་ལ་དེ་ལ་ཅིག་ཤེས་འདོད་དང་མོས་པ་དང་འདོད་པ་དང་ཟེར་ཡ་ཅིག་ཡོད་ར། ང་ལ་འདོད་པ་མེད། ང་ལ་འདོད་པ་མེད་ཟེར་ཡ་ཅིག་ཡོད། འོ་དེ་མོ་འདྲ་བོ་འདྲ་བོ་ར། སྤྲོ་བ་ཟེར་དུས་དགའ་བོ་ལ་འོ་ར། ད་དེ་ཤེས་འདོད་དང་མ་བྱུང་གི་བར་དུ་གོམས་ཟེར། ད་དཔེར་ན་དེ་འདྲ་ཅིག་རེད་བ། ཨ་ནི་མོས་པ་དང་སྤྲོ་བ་མ་བྱུང་བར་དུ་གོམས་དུས་ག་འདྲས་གོམས་དགོས་ཡོད་རེད་ཟེར་བ་ཡིན་ན། གཟུགས་སྐྱེས་པ་ཡིན་ན་སྐྱེ་བ་རྗེས་མ་རྣམ་སྨིན་དེ་ལ་ཚེ་ཐུང་ཐུང་ཡོང་རེད་ཟེར་ཡག་འདྲ་བོ་འདྲ། ད་ཨ་ནི་ཚེ་རྗེས་མ་ལ་དཀའ་ངལ་འཕྲད་དེ་ག་འདྲ་ཅིག་རེད། ད་དེ་བསམ་བསམ་འདྲ་བོ་བསམ་བློ་ཡག་པོ་ཅིག་གཏོང་དགོས་རེད། དེ་བསམ་བློ་ཡག་པོ་ཅིག་གཏོང་ནས་ཞུ་ཐུབ་པ་ལ་འོ་ད་དེ་ད་ག་རང་ཡིན་ས་རེད་ད་བསམ་པའི་གི་མོས་པ་ཅིག་སླེབས་ཀྱི། ད་དེ་བདེན་པ་རེད་ཤག་བསམ་པའི་གི་དགའ་བོ་ཅིག་སླེབས་དགོས་རེད། དགའ་བོ་དེ་ལ་བརྟེན་ནས་སྤྲོ་བ་དེ་ལ་བརྟེན་ནས་ཨ་ནི་གཟུགས་མི་འཆོར་བ་དང་རྐུ་མ་མི་རྒྱག་པ་དང་འོ་དེ་འདྲ་བྱེད་ཀྱི་རེད། སྤྲོ་བ་མ་སླེབས་བར་དུ་གོམས་དགོས་རེད། ད་ག་ས་དོགས་པ་འདྲ་བོ་ཅོ་ཅོ་ཟ་དེ་བ་ན། དེ་ལབ་དེ་ལབ་དེ་དེ་གང་ཞིག་ཟེར་ཡག་འདྲ་བོ་ཆགས་པ་ན་ཕན་ཐོགས་ཞིག་ཡོད་མ་རེད། སྒོམ་རྒྱབ་པའི་སྐབས་ལ་དེ་འདྲའི་སྒོམ་དགོས་རེད་ཟེར་བ། ལས་འབྲས་ལ་ཡིད་ཆེས་པའམ་ལས་འབྲས་སྒོམ་པ་ཟེར་བ་དེ་འོ་དེ་འདྲ་དགོས་ཡོད་རེད། དགེ་མི་དགེ་གི་ཚུལ་ལ་ཟེར། ད་དགེ་བ་ཡིན་ན་རེད། མི་དགེ་བ་ཡིན་ན་རེད་ཟེར་ལབ་པ་རེད། ཚུལ་ལ་ཟེར་དུས་about་ཟེར་བའི་བཟོ་འདྲ་རེད། དབྱིན་ཇི་ཡིན་ན། གནད་འགག་ཞིབ་མོ་གཅིག་ནས་གནད་འགག་ག་རེ་ག་རེ་རེད་འདུག་ཡིན་པ་ལ་ཡིན་པ། མ་ཡིན་པ་ལ་མ། ཞིབ་མོར་ཟེར་དུས་ད་ཅིག་ཞིབ་པོ་ཅིག་ཌི་ཊེལ་འདྲ་བོ་དེ་འདྲ་ཅིག་བརྟག་དཔྱད་མར་བྱེད་དགོས་རེད། ཞིབ་མོར་ཞིབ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 ་བྱས་ནས་རིག་པ་ཅིག་སྐྱེས་ན་ཟེར། བརྟག་དཔྱད་བྱས་པ་ཡིན་ན་ཟེར་ལབ་པ་རེད། ང་ཚོ་གིས་ད་བརྟག་དཔྱད་བྱས་པ་ཡིན་ན། གོང་གི་གཞི་བསམ་པ་སྦྱོར་བ་བཞི་ཡིན་པ། ང་ཚོ་ཁ་སང་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་བཞི་དེ་ཡིན་པ། འོ་དེའི་སྐོར་དེ་ལབ་རྒྱུ་རེད་རོ། གཞི་བསམ་པ་སྦྱོར་བ་མཐར་ཐུག་གི་བར་དགེ་སེམས་ཁོ་ནས་ཟིན་པའི། བརྒྱད་སྟོང་ལྟ་བུ་སྐྱེས་བུ་དཀར་པོ་ལས། ད་དེ་རེད་རོ། དཔེར་ན་ཨེ་འདྲས་ཀྱི་ལབ་པ་རེད་རོ། བསམ་བློ་ཡག་པོ་གཏོང་བ་ཡིན་ན་ཟེར་བ། གཞི་ཟེར་བ་དེ་ང་ཚོ་ཁ་སང་སྲོག་གཅོད་ཀྱི་ལས་ལྟ་བུ་ཡིན་པ་ཡིན་ན་གཞི་དེ་ལ་མི་བསད་པ་ཟེར། གཞི་དེ་ལ་མི་ཡིན་གྱི་རེད་ཟེར་ལབ་ཡིན་པ། གཞི་བྱས། བསམ་པ་དེ་ལ་གསོད་དགོས་བསམ་པའི་བསམ་བློ་ཡིན་དགོས་རེད་མ་གཏོགས་པ་ལ་ཨེག་སི་ཌེན་ཊི་འདྲ་བོ་དེ་འདྲས་ཆགས་སོང་ན་བསམ་པ་དེ་ཚང་ཡོད་མ་རེད་ཟེར་ལབ་ཡིན་པ། བསམ་པ་བྱས། ཨ་ནི་སྦྱོར་བ་དེ་ལ་སོ་སོས་བསད་པའམ་ཡང་ན་མི་གཞན་དག་གིས་བསད་པ་ཅིག་དགོས་རེད། མཐར་ཐུག་དེ་ལ་ཕར་ཕྱོགས་ཀྱི་གཟུགས་ད་གང་ལྟར་ཤི་དགོས་རེད། གཞི་བཞི་ཡིན་པ། གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་དེ་གཞི་བཞི་ཡིན་པ། དེ་ནང་བཞིན་གྱི་སྦྱིན་པ་གཏོང་བའི་གི་དཔེར་ན་སྦྱིན་པ་གཏོང་བ་ལྟ་བུའི་དགེ་སེམས་ཀྱིས་བྱས་པ་ཡིན་ན། དང་པོ་སྦྱིན་པ་གཏོང་ཡག་གི་རྫས་ཅིག་དགོས་ཡོད་རེད། གཞི་དེ་ལ་མེ་ཊི་རི་ཡལ་འདྲ་བོ་ཅིག་དགོས་ཡོད་རེད། གཞི་དེ། བསམ་པ་དེ་ལ་ངས་ཀྱི་སྦྱིན་པ་གཏོང་དགོས་བསམ་པའི་བསམ་བློ་དེ་དགོས་ཡོད་རེད། རོ། ཨ་ནི་སྦྱོར་བ་དེ་ལ་མི་དེ་ལ་སྦྱིན་པ་གཏོང་ནས་སྤྲད་དགོས་རེད། ད་ག་ཚོད་གཏོང་ཡིན་བསམ་བསྡད་པ་ཙམ་གྱིས་འགྲིག་ཡོད་མ་རེད། སྦྱིན་པ་གཏོང་དགོས་རེད། ད་མཐར་ཐུག་དེ་ལ་སྤྲད་ཚར་ནས་སེམས་ནང་ཤོར་ཡ་ཡོད་མ་རེད། སྤྲད་ཡ་སྤྲད་ཚར་རེད། རྦད་དེ་ཁོ་རང་སྤྲད་ཚར་རེད། སྦྱིན་པ་གཏོང་ཡོད་པ་ཡིན་ན་ངས་དེ་རིང་སྦྱིན་པ་གཏོང་སང་ཉིན་ང་ལ་ཚུར་གྱི་ཁེ་བཟང་རག་གི་རེད་བསམ་པའི་དེའི་བསམ་བློ་དེ་གཏོང་ཡ་ཡོད་མ་རེད། རྦད་དེ་ཁོ་རང་སྤྲད་ན་རྦད་དེ་ཁོ་རང་སྤྲད་དགོས་རེད། ད་ཁོ་ཡག་པོ་ཡིན་ན་འདྲ་སྡུག་ཅག་ཡིན་ན་འདྲ་བློ་སྟོབས་རྦད་དེ་བྱས་ནས་གཏོང་། དེ་འདྲས་ཀྱི་བྱུང་བ་ཡིན་ན་ད་དགེ་བ་དེ་ཆ་ཚང་བ་ཅིག་ཚང་དུ་ཡོད་རེད། ད་ཁྱོད་རང་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་དེ་ཚང་དུ་ཡོད། ད་དེ་ཚང་བ་ཡིན་ན་དགེ་བ་ཆ་ཚང་བ་ཞིག་ཚང་དུ་ཡོད་རེད། གཞི་དེ་ལ་སྤྲད་ཡ་མེད་པ་གང་ཞིག་ལ་སྤྲང་པོ་དེ་འདྲས་ཁོ་སྤྲད་ཡོད་ནོ་ཅེས་བསམ་བློ་འདྲ་བོ་འདྲས་གཏོང་བསྡད་ན་གཞི་མེད་པ་ཡིན་ཙང་ཁོ་ཏག་ཏག་རེད་ཡོད་མ་རེད་ཟེར་བ། སྒོམ་གཅིག་པུ་རྒྱབ་སྟེ་ཨ་ནི་གཅིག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 ་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མི་འཕྲོག་གསུམ་པོ་ཀུན་བཟང་མཆོད་པའི་བློ་ཡིས་བླངས། བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ་ཟེར་བ་ཡིན་ན་ཁོ་ད་ག་སེ་ལབ་དེར་བ་ད། སྐྱབས་མགོན་རིན་པོ་ཆེ་རྟག་པར་གསུངས་དེ་ཡ་ཅོ། དེའི་འབྲོག་པ་བཅས་ཀྱིས་ཨ་ནི། དབང་བསྐུར་འོ་དུས་ཀྱི་ཅིག་ཅིག་ཐོབ་སོང་བསམ་པའི་མོས་པ་བྱས་སོང་། མ་རེད་ཀྱི་ཕུལ་སོང་བསམ་པའི་མོས་པ་བྱས་སོང་ཡར་ལབ་རེད་ཟེར་ཡ་ཅོ། འོ་དེའི་སོགས་འདྲ་བོ། ད་གང་ལྟར་དེ་གཞི་ཅིག་དགོས་ཡོད་རེད། བསམ་པ་དེ་ལ་ཨ་ནི་ཀྱི་ཀུན་སློང་ཡག་པོ་ཅིག་དགོས་ཡོད་རེད། ཨ་ནི་སྦྱོར་བ་དེ་ལ་སྤྲད་དགོས་རེད། མཐར་ཐུག་དེ་ལ་སེར་སྣ་མེད་པ་ཅིག་དགོས་རེད། སྦྱིན་པ་གཏོང་བ་ཡིན་ན། འོ་དེ་འདྲས་ཅིག་དགོས་ཡོད་རེད། མཐར་ཐུག་གི་བར། དགེ་སེམས་ཟེར་དགེ་བའི་གི་སེམས་ཅིག་དགོས་རེད། ཁོ་ནས་ཟེར་ལབ་འོང་དུས་ཁོ་ན་ཟེར་བ་དེ་ག་ལ་སོང་ན། གཅིག་མ་ཚོགས་ན་ཁོ་ན་ཆགས་ཡོད་མ་རེད། ཇསྟ་ཟེར་ཡག་དེ་ཆགས་ཡོད་མ་རེད་ཁོ། ག་རེ་ཟེར་ན་ཏོག་ཙམ་སེམས་ནང་འདྲ་བོ་ཤོར་སོང་ན་སྤྲད་ཚར་དུས་ཨོ་ད་ང་དེ་སྤྲད་ཡག་དེ་འགྲིག་མ་སོང་བསམ་པ་ཡིན་ན་འགྲིག་ཡོད་མ་རེད། བརྒྱད་སྟོང་ལྟ་བུ། གཅིག་པུ་སྦྱིན་པ་གཏོང་བ་ལྟ་བུ་ཡིན་པ་ཡིན་ན་གཅིག་པུ་དཀར་པོ་ལས་དཀར་པོ་དཀར་ཕྱོགས་རེད། ད་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཀ་ཅིག་ཚང་བ་ཡིན་ན་ད་ཁྱོད་རང་གི་དགེ་བ་དེ་ད་དངོས་གནས་ཀྱི་དགེ་བ་དཀར་པོ་དཀར་ཕྱོགས་རེད། ད་གཞི་ནས་མཐར་ཐུག་གི་བར། གཞི་ནས་མཐར་ཐུག་གི་བར་མཐའ་དག་སྡིག་སེམས་ཀྱིས་ཟིན་ནས་རང་དོན་དུ་སྲོག་གཅོད་པ་ལྟ་བུ་གཅིག་ཏུ་ནག་པའི་གི་ལས་རེད་བ། ད་གཞི་དེ་ལ་གསོད་ཀྱི་བསམ་པ་བྱས། ཨ་ནི་མི་གཅིག་ཡོད་པ་བྱས། ཨ་ནི་གསོད་ཀྱི་བསམ་པའི་བསམ་པ་བྱུང་བ་དེ་བསད་པ་བྱས། མཐར་ཐུག་ད་བསད་ནས་འགྲིག་སོང་བསམ་པ་ཅིག་བྱུང་བ་ཡིན་ན་ཨ་ནི་སྲོག་གཅོད་ལས་སྡིག་པ་ད་དངོས་གནས་ཀྱི་སྡིག་པ་ནག་པོ་ནག་ཕྱོགས་ཆགས་རེད། ནག་པའི་གི་ལས་ལབ་འོང་དུས་ནག་པོ་ནག་ཕྱོགས་ལབ་པ་ད། ང་ཚོ་ཁ་སང་བཤད་ཡིན་པ། ག་རེ་ང་ཚོ་འཇིག་རྟེན་ཆོས་བརྒྱད། ཨ་ནི་དཀར་པོ་དང་ཁྲ་བོ་དང་ནག་པོ་ཟེར་གསུམ་བཤད་ཡིན་པ། འཇིག་རྟེན་ཆོས་བརྒྱད་དེ་ནང་བཞིན་སྡིག་པ་བྱས་པ་ཡིན་ན་ཡང་དཀར་པོ་དང་ནག་པོ་དང་ཁྲ་བོ་གསུམ་ཡོང་གི་རེད། ཀུན་སློང་དེ་ལ་གསོད་ཀྱི་བསམ། བསད་ཡག་དེ་ལ་མི་བསད། ཨ་ནི་ཕ་གི་ལ་ད་བསད་ཚར་ནས་འགྲིག་སོང་བསམ་པའི་བསམ་བློ་ཞིག་བྱུང་བ་ཡིན་ན་ད་སྡིག་པ་ཆ་ཚང་ཚང་དུ་ཡོད་ད་ཁྱོད་རང་ལ། རོ། ད་ད་ལྟ་བཤད་དེ་ཡག་གི་རྣམ་སྨིན་དང་ལས་མྱོང་ཡ་ད་ལྟ་མྱོང་དགོས་རེད་དེ་འདྲ་བྱས་ཡོད་ན། ཤི་ནས་ཟེར་ཤི་ཟེར་བ་དེ་ཟེར་ཡག་དེ་བྱས། མཐར་ཐུག་ཟེར་ལབ་འོང་དུས་འགྲིག་སོང་བསམ་པའི་བསམ་བློ་དེ་བྱས་རེད་བ། ཕར་ཕྱོགས་དེ་ཤི་བྱས་ཨ་ནི་འགྲིག་སོང་བསམ། བར་ཟེར་བ་དེ་བག་ལ་གྱུར་བ་དེ་ད་པའི་ཟད་པའི་གི་ལས་ཀ་དེ། མཐར་ཐུག་གི་བར་སྡིག་སེམས་ཟེར་དུས་སྡིག་པའི་གི་སེམས་གསོག་དགོས་བསམ་པ། ཟད་ནས་ཟེར་དུས་ཟད་ཟེར་བ་དེ་བསམ་བློ་རང་རེད་ད། སྡིག་སེམས་ཀྱི་ཟད་ཟེར་ན་མ་ཟེར་ན་གསོག་དགོས་བསམ་པའི་བསམ་བློ་དེ་ག་རང་རེད། རང་དོན་དུ་ཟད་པ་ཟེར་ལབ་རོ། རང་དོན་དུ་ཟད་པ་རེད། ཁ་ཤས་འདྲ་འདུག་ཨ། ཕན་སེམས་ཀྱིས་ཀུན་ནས་བསླངས་ཏེ་མི་བཟད་བྱ་བ་ཨེ་འདྲ་འདུག་ཨ། ད་དེ་འདྲའི་ཡོད་རེད་རོ། འདི་ཚོ་ལ་སྡིག་པ་རྦད་དེ་ཆ་ཚང་བ་ཚང་ཡོད་མ་རེད་ཟེར་ལབ་རོ། མང་པོ་སྲོག་གཅོད་པའི་གི་ཆེད་དུ་གཅིག་བསད་བྱ་བ་ཨེ་འདྲ་ཡོད་རེད་ཟེར་ལབ་རེད། དཔེ་མཚོན་དེ་འདྲ་ཡོད་རེད། མི་དེ་གིས་མི་མང་པོ་ཞེ་པོ་ཅིག་བསད་འགྲོ་གི་ཡོད་པ་ཡིན་ན་འདིའི་མི་དེ་བསད་བཞག་ན་ཁོ་མི་གཅིག་གི་སྲོག་རེད་ཟེར་ལབ། འདིས་མི་མང་པོ་ཞེ་པོ་བསད་འགྲོ་གི་ཡོད་རེད། དེ་མི་མང་པོ་སྐྱོབ་ཡག་གི་ཆེད་དུ་མི་གཅིག་བསད་པ་ཡིན་ན་སྡིག་པ་དེ་ནག་པོ་ནག་ཤོས་མ་རེད་ཟེར་ལབ་རེད། རོ། གནག་པའི་གི་ལས་ཟེར་དུས། གའོ་གནག་གི་གནག་ཟེར་དུས་ནག་པོ་ནག་ཕྱོགས་ལབ་པ་རེད། གའོ་གནག་གི་གནག་ཟེར་དུས་ནག་པོ་ནག་ཕྱོགས་ལབ། མང་པོ་སྲོག་གཅོད་པའི་གི་དོན་དུ་དེ་ལ་དོ། མི་མང་པོ་ཅིག་སྲོག་གཅོད་པའི་གི་ཆེད་དུ་སོ། མང་པོ་སྲོག་གཅོད་པའི་གི་དོན་དུ་གང་ཟག་གཅིག་བསད་པ་ལྟ་བུ། གང་ཟག་གཅིག་བསད་པ་ཡིན་ན་དེའི་མི་མང་པོ་ཞེ་པོ་ཅིག་བསད་འགྲོ་གི་ཡོད་རེད་ད། ད་དེ་ལ་ཁོ་གཅིག་པུ་བསད་བཞག་ན་དེ་ག་རེད་བསམ་ནས་ཁོ་བསད་བཞག་པ་ཡིན་ན་རེད་བ། སྲོག་གཅོད་ཡག་གི་ཆེད་དུ་བསད་རེད་བ། སྲོག་གཅོད་པ་ལྟ་བུ། སྦྱོར་བ་སྲོག་བཅད་པས། སྦྱོར་བ་དེ་སྲོག་བཅད་རེད། འདི་པ་ས་པེ་ཟེར་བ་ནི་ངས་ལྟ་བ་ན་ཕལ་ཆེར་ཨ་རེད་མི་འདུག་སྟེ། ས་ཆེན་པོ་དེ་རེད་ཤག་སྟེ། འདི་ཕལ་ཆེར་རྒྱུ་མཚན་རེད་ཤག་འདི། སྲོག་བཅད་པས་ཟེར་བ། ཕར་ཕྱོགས་མི་གཅིག་སྲོག་བཅད་རེད་རོ། མི་མང་པོ་སྲོག་གཅོད་པའི་ཡག་ཆེད་དུ། རྒྱུ་མི་དགེ་བས་ཟེར་བ། ཨ་ནི། ད་རྒྱུ་དེ་ལ། མི་དགེ་བའི་གི་ལས། སྟོབས་ཆུང་དེས་ཟེར་བ། ད་ཁོ་གི་མི་དགེ་བའི་གི་ལས་ཅིག་ཡོད་རེད་རོ། ཁོ་ག་རེ་ཟེར་ན་མི་གཅིག་བསད་རོ། སྟོབས་ཆུང་ཆུང་རེད། ཁོ་ག་རེ་ཟེར་ན་མི་གཞན་དག་སྐྱབས་ཡག་གི་ཆེད་དུ་བསད་རོ། ཏོག་ཙམ་སྟོབས་ཆུང་ཆུང་རེད། དེ་མི་དགེ་བ་དེ། མི་དགེ་བའི་སྟོབས་ཆུང་དེས། རྒྱུ་མཐུན་གྱི་འབྲས་བུ་སྡུག་བསྔལ་སྐྱེས་ཀྱང་ཟེར་བ། སྡུག་བསྔལ་ཅིག་སྐྱེ་གི་རེད་ཟེར་བ། ཕར་ཕྱོགས་མི་གཅིག་བསད་པ་ཡིན་ཙང་ཁྱོད་རང་ལ་ཨ་ནི་སྡུག་བསྔལ་སྐྱེ། ཚེ་ཐུང་ཐུང་ཆགས་ཡོད་ན་འདྲ་ག་འདྲས་ཆགས་ཡོད་ན་སྐྱེ་དང་སྐྱེ་གི་རེད་ཟེར། ཡིན་ན་ཡང་། བསམ་པའི་ཁྱད་པར། བསམ་བློ་དེ་མི་གཞན་དག་སྲོག་སྐྱོབ་ཡག་གི་ཆེད་དུ་རེད་བ། ཁྱོད་རང་བསམ་བློ་ཏོག་ཏོག་དེ་ཡག་པོ་རེད་བ། ཁོ་བསམ་བློ་བསམ་པའི་ཁྱད་པར། བསམ་པའི་ཁྱད་པར། དགེ་བའི་རྒྱུ་སྟོབས་ཆེ་བས། དགེ་བ་དེ་ཤུགས་ཆེན་པོ་རེད་ཟེར་བ། མི་མང་པོ་ཅིག་སྲོག་སྐྱོབ་ཡག་གི་ཆེད་དུ་བསད་ཡོད་རེད་བ། ཁྱོད་རང་གིས་ཕར་ཕྱོགས་དེ་བསད་དགོས་དྲན་ཡོད་རེད་དེ། ཡིན་ན་ཡང་མི་མང་པོ་སྲོག་སྐྱོབ་ཡག་གི་ཆེད་དུ་རེད་བ། དེ་ཤུགས་ཆེ་འགྲོ་གི་རེད། དེ་ཤུགས་ཆེ་ཡོད་པ་ཡིན་ཙང་རྣམ་སྨིན་དང་རྣམ་སྨིན་འབྲས་བུ་ལབ་པ་རེད། བདག་འབྲས་བདེ་བར་བགྱིས་པས། ཨ་ནི་ག་རེ་ཟེར་ན་རྣམ་སྨིན་གྱི་འབྲས་བུ་ཡང་ཡག་པོ་ཡོང་གི་རེད། བདག་པོའི་འབྲས་བུ་ཡང་ཡག་པོ་ཡོང་གི་རེད། རོ། མ་འོངས་པ་ལ་ཁོ་ག་རེ་ཟེར་ན་མི་གཅིག་སྲོག་སྐྱོབ་ཡ། མི་མང་པོ་སྲོག་སྐྱོབ་ཡ་ཆེད་དུ་མི་གཅིག་བསད་ཤི་རོ། རོ་ཡ། འོ་འདི་སྡིག་པ་གཅིག་པ་གཅིག་རྐྱང་མ་རེད་ཟེར། སོ་སོའི་ཆེད་དུ་མི་གཅིག་བསད་པ་ཡིན་ན་སྡིག་པ་ཆ་ཚང་བ་ཅིག་མྱོང་དགོས་རེད། མི་གཞན་དག་མང་པོ་ཅིག་སྲོག་སྐྱོབ་ཡ་ཆེད་དུ་མི་གཅིག་བསད་པ་ཡིན་ན་ཁོ་ཀུན་སློང་ཡག་པོ་ཡོང་གི་ཡོད་པ་ཡིན་ཙང་མི་བསད་པ་དང་གཅིག་པ་རེད་དེ། ཀུན་སློང་ཡག་པོ་ཡིན་པ་ཡིན་ཙང་ཨ་ནི་རྣམ་སྨིན་དེ། རྒྱུ་མཐུན་དེ་ལ་ཏོག་ཙམ་ཡོང་གི་རེད། རྒྱུ་མཐུན་དེ་ཡོང་གི་རེད། ག་ཟེར་ན་མི་གཅིག་སྲོག་བཅད་ཡོད་པ་ཡིན་ཙང་ཚེ་ཐུང་ཐུང་ཆགས་ཀྱི་རེད། ཡིན་ན་རྣམ་སྨིན་སྡུག་ཅག་མྱོང་དགོས་མ་རེད། རེད་བ། ག་རེ་ཟེར་ན་མ་འོངས་པ་ལ་བདེ་སྐྱིད་ཡོང་གི་རེད། ཁོ་མི་མང་པོ་སྲོག་སྐྱོབ་ཡ་ཆེད་དུ་བསད་རེད་བ། ཨ་ནི་བདག་པོའི་འབྲས་བུ་དེ་ཡང་ཁོར་ཡུག་དང་དེ་འདྲའི་སྐྱོ་བོ་འདྲ་ཡོང་མ་རེད། ཁོ་མི་སྲོག་གཞན་དག་སྲོག་སྐྱོབ་ཡ་ཆེད་དུ་བསད་རེད་བ། འོ་དེ་རེད། བདེ་བར་བགྱིས་ཟེར་བ་དེ་ག་རེ་ཟེར་ན་སྤྲད་གི་རེད་ལབ་པ་རེད། བགྱིས་ཟེར་བ་འོ་བ་ཡ་བཏགས་བགྱ་ཡི་གི་བགྱིས་ན་བགྱིས་ཟེར་བ་དེ་གི་ཨ་ནི་བདེ་སྐྱིད་ཡོང་གི་རེད་ཟེར་ཡ། བདེ་སྐྱིད་ཇེ་ནེ་རེཊ་ཟེར་ཡ་དེ་བསྒྱུར་ན་འགྲིག་གི་ཅིག་རེད། དབྱིན་སྐད་ནང་ལ་སྐྱེ་གི་རེད་ཟེར་ཡ་ཅིག་རེད། འོ་དེ་འདྲ་ཅིག་དེ་ལ། དགེ་བཤེས་ལགས། ད་ང་ཚོ་དབྱར་ཁ་ལ་ད་དུག་སྦྲང་མང་པོ་འདུག་ཨ། མོ་སི་ཀི་ཊོ། མོ་སི་ཀི་ཊོ་བསད་པ་ཡིན་ན་ཨ་ནི་སྲོག་གཅོད་ཀྱི་གཞི་སྦྱོར་བ་བསམ་པ་མཐར་ཐུག་ཚང་མ་ཚང་གི་རེད། དེ་གཙོ་བོ་ར། ད་ཁོ་ག་རེ་ཟེར་ན་གསོད་དགོས་དྲན་བསད། ད་བསད་ཙང་ད་ཏག་ཏག་རེད། སྤང་དུ་ཞེ་པོ་སྲོག་སྐྱབས་དང་བྲལ་བ་ཡིན་ན་ཚོགས་ཚར་ཀྱང་ཡིན་ན་ཡང་ད་ལྟ་བཤད་དེ་ཡ་ད་མི་ལ་བཤད་ཡོད་ར། ཁོ་མི་ལ་བཤད་དེ་ཡོད་ར། ད་ལྟ་རྣམ་སྨིན་མ་འོངས་པ་ལ་ངན་སོང་ལ་སྐྱེ་གི་རེད་ཟེར་ཡ་ད་མི་ལ་བཤད་ཡོད་ར། མི་ཞིག་བསད་པ་ཡིན་ན་ངན་སོང་ལ་སྐྱེ་གི་ཡོད་རེད་ལབ། དུག་སྦྲང་དེ་ཚོ་བསད་ན་ངན་སོང་སྐྱེ་གི་ཡོད་རེད་ལབ་ཡོད་མ་རེད། ད་ལྟ་སྐྱེ་སྟོབས་ཀྱིས་ཁོ་རང་ལ་ལྟོས་པའི་གི་ཞེས་བསམ་པ་སྦྱོར་བ་མཐར་ཐུག་ཆ་ཚང་ཚང་འགྲོ་རེད། དུག་སྦྲང་ཁོ་རང་ལ་ལྟོས་པའི་གི། ཡིན་ན་ཡང་ངན་སོང་ལ་སྐྱེ་བའི་གི་རྒྱུ་ད་ལྟ་དེ་རྒྱུ་བཤད་ཡོང་དུས་ཞེས་བསམ་པ་སྦྱོར་བ་མཐར་ཐུག་ཟེར་བ་དེ་མི་བསད་པ་ཡིན་ན་ངན་སོང་ལ་སྐྱེ་གི་རེད་དེ་ལབ་བསྡད་ཡོད་ད་ད་ལྟ་དེ། ཨ་ལས། ཁ་ཚོ་བཤད་ཡིན་པ། གཞི་ལ་རིན་ཐང་ཆེ་ཆུང་ཡོད་རེད། མི་དེ་སྡིག་པ་ཆེ་བ་རེད། དེ་ལས་གླང་པོ་ཆེ་དང་དེ་ཚོ་སྡིག་པ་ཆེ་བ་རེད། དེ་ནས་མར་སྟག་དང་དེ་ནས་མར་གཟུགས་པོ་ལ་བསྟུན་ནས་གཟུགས་པོ་ཆུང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 ་དེ་ཚོ་ལ་སྡིག་པ་ཞེ་དྲག་ཡོད་མ་རེད་ལབ་ཡིན་པ་ང་ཚོ། རོ། གཞི་ལ་སྡིག་པ་ཆེ་ཆུང་ཡོད་རེད། བསམ་པ་ལ་སྡིག་པ་ཆེ་ཆུང་ཡོད་རེད། སྦྱོར་བ་ལ་སྡིག་པ་ཆེ་ཆུང་ཡོད་རེད་ལབ་ཡིན་པ། འོ་དེ་རེད། དུག་སྦྲང་བསད་ན་དམྱལ་བ་སྐྱེ་མེད་ཡིན་ན་དུག་སྦྲང་བསད་ན་ད་དམྱལ་བ་སྐྱེ་ཡོད་ས་མ་རེད། དུག་སྦྲང་མྱོང་ཡ་རེད། དགེ་བཤེས་ལགས། འདི་བྱིན་འདི་དེ་བར་བྱིན་ལབ་ནས་བྱིན་རླབས་ལབ་ནས་ང་ཚོ་བྱིན་རླབས་ལབ་ཡོད་ཨ་འདྲ་རེད། དེ་ཚིག་འདྲ་བས་འབྱིན་ལབ། འབྱིན་ཟེར་བ་དེ། སྟེར་གི་རེད་ཟེར་བ་འདྲ་བོ་རེད། དབྱིན་ཇིའི་སྐད་ནང་ལ་འབྱིན་ཟེར་དུས། གིཕ་ཟེར་ཡ་འདྲ་བོ་ཅིག་གིཕ་ཟེར་ཡ་འདྲ་བོ་དབྱིན་ཇིའི་སྐད་ནང་ལ་སྦྱར་བ། དེ་བ་སྤྲད་གི་རེད་ཟེར་ཡ་འདྲ་བོ་ཅིག་ང་ཚོ་ནམ་རྒྱུན་ཕལ་སྐད་ལ་བྱིན་རླབས་བྱིན་རླབས་འབྱོར་སོང་གནང་སོང་ལབ་ནས་ཅིག་མ་རེད་མ་རེད། དེ་ཕ་ཡ་བཏགས་ཕྱ་ཡི་གུ་བྱི་ན་བྱིན་རོ། ཨ་ལེ་ལགས་སོ། དེ་ཨ་ཡོད་མ་རེད། ཕ་ཡ་བཏགས་ཕྱ་ཡི་གུ་ཕྱི་ན་བྱིན་རོ། དེ་ཅི། ཨ་ནི། དགེ་བཤེས་ལགས། སེམས་ཅན་དེ་འདྲ་བསད་པ་དེ་ཚོ་ཨ་ནི་དུག་སྦྲང་འདྲ་བོ་དང་སེམས་ཅན་དེ་འདྲ་བ་ཕྱུགས་དང་དེ་འདྲ་བསད་པ་དེ་ཚོ་ལ་མི་དགེ་བཅུ་གི་སྲོག་གཅོད་པ་ནང་ལ་ཚུད་ཡོད་མ་རེད། དེའི་ནང་ལ་འགྲོ་ཡོད་མ་རེད། ངན་སོང་དུ་སྐྱེ་གི་རེད་ཟེར་ཡ་དེ་མི་དགེ་བཅུ་དེའི་ནང་འགྲོ་ཡོད་མ་རེད། ད་ལྟ་སྲོག་གཅོད་སྤོང་ཟེར་ཡ་ཅིག་དང་ངེད་ཚོ་འདི་ག་འདྲས་བྱས་ན་ཧ་གོ་རེད་ཟེར་ན་འདི་འདྲས་ཧ་གོ་གི་རེད། ངེད་ཚོ་གྲྭ་པ་བཟོ་གི་ཡོད་ཟེར་ཡ་འདྲ་བོ། ཨ་ནེ་བཟོ་གི་ཡོད་ཟེར་ཡ་འདྲ་བོ། དགེ་བསྙེན་སྡོམ་པ་ལེན་གི་ཡོད་ཟེར་ཡ་འདྲ་བོ་མང་པོ་ཅིག་ལབ་འདུག་ཨ། དེའི་ནང་ལོགས་ལ་སྲོག་གཅོད་པར་མི་བྱ་ཟེར་ཡ་སྲོག་གཅོད་ཡ་དེ་མི་རེད། མི་སྲོག་གཅོད་མིན་ཟེར་ཡ་དེ་རེད། གྲྭ་པ་དེ་ཚོ་གིས་དུག་སྦྲང་བསད་སོང་ན་གྲྭ་པ་མ་ཡིན་པ་ཆགས་ཡོད་མ་རེད། དང་པོ་ཁས་ལེན་དུས་ག་རེ་ཟེར་ན་ང་སྲོག་གཅོད་གི་མིན་ཁས་ལེན་དགོས་རེད། ད་དེ་ཁས་ལེན་དེ་འགལ་བ་ཡིན་ན་གྲྭ་པ་མ་ཡིན་པ་ཆགས་རོ། ག་རེ་ཟེར་ན་དུག་སྦྲང་དེ་ཚོ་ལ་བརྩི་གི་མ་རེད། ཁོ་སྲོག་གཅོད་མིན་ཟེར་ཡ་དེའི་སྐབས་སུ་ལ་མི་དང་མི་ཆགས་པ་གང་རུང་ཟེར་ལབ། དེ་ཚོ་སྲོག་གཅོད་ཡ་ཡོད་མ་རེད་ཟེར་ལབ། འདི་རེད། གཞན་པ་ད་དུག་སྦྲང་དེ་ཚོ་བསད་ཆོག་ད་ལབ་མ་རེད། དེ་ཡིན་ན་ཡང་སྲོག་གཅོད་ཆོག་མ་རེད་ཟེར་བའི་གི་སྲོག་གཅོད་དེ་དང་སྲོག་བཅད་ན་ངན་སོང་ལ་སྐྱེ་གི་རེད་ཞེས་པའི་སྲོག་གཅོད་དེ་མི་རེད། རྒན་ལགས། འདི་གསོ་སྦྱོང་སྡོམ་པ་ལེན་དུས་ཙམ་པ་ལ་སྲོག་གཅོད་སྤང་དགོས་རེད་ལབ་ཞིག་དོ། འོ་འདི་མི་གཅིག་པོ་ཅིག་ལ་རེད་ཡ། ཚང་མ་ཚུགས། མི་རེད་མི། མི་གཅིག་པོ་ལ་རེད། རེད་རེད། གསོ་སྦྱོང་སྡོམ་པ་ཉི་མ་གཅིག་རེད་བ་ཡ། ཉི་མ་གཅིག་རོ་ཡ་ཟེར་གོ་ཡ་བུ་ཏོ་དུག་སྦྲང་མ་བསད་འགྲིག་དོ་དེ་གི་བོ། ད་ལྟ་སྤྱི་བཏང་གི་ལ་གི་ངས་ཉི་མ་ནས་སྲོག་གཅོད་སྤང་བ། བསམ་བློ་ལ་གོ་དུས་ཙམ་པ་ལམ་སང་བློ་ལ་ག་རེ་ཤར་གི་འདུག་བསམ་ན་མི་གཅིག་པུ་མ་རེད། སེམས་ཡོད་སྐྱོ་ཚང་མ་ད་living being, sentient being ལབ་པ་དེ་ཚང་མ་འགྲོ་བསམ་གི་ཡོད། མེད་མེད། ཁྱོད་རང་སྲོག་གཅོད་ཀྱི་སྡོམ་པ་ལེན་ཡོང་དུས་སྲོག་གཅོད་ཀྱི་སྡོམ་པ་ཤོར་དང་མ་ཤོར་ཟེར་བ་དེ་མི་བསད་དང་མ་བསད་ལ་ཐུག་རེད། གཞན་པ་སྲོག་གཅོད་ད་ཆོག་མ་རེད་བ། ཡིན་ན་ཡང་སྲོག་བཅད་པ་ཡིན་ན་སྲོག་གཅོད་ཀྱི་སྡོམ་པ་དེ་ཤོར་མ་རེད། ངན་སོང་ལ་སྐྱེ་གི་རེད་ཟེར་བའི་གི་སྡིག་པ་དེ་བསགས་མ་རེད། དེ་ཁྱེད་ཁྱོད་རང་དེ་ཨེ་ཊེན་ཌེན་སི་རྒྱག་ཡིན་པས། ལྟ་དགོས། ཡིན་འདི་ནང་ལ་ཁ་ཤས་ཀྱིས་ཧ་མ་གོ་དེ་ངས་ཨེན་ལ་སྐད་ཆ་དྲི་དགོས་བསམ་སོང་། རྒྱག་རྒྱག་ཡ་ཡ། ལགས་སོ་ཆེ་ན། འགྲིག་སོང་། རྒན་ལགས། དགོངས་དག་ཡ་འདི་ད་ལྟ་སྲོག་མི་ལ་ཡིན་ན་རོ། ད་ང་ཚོ་སྨན་ཁང་ལས་ཀ་བྱེད་དུས་རོ། ད་དམིགས་བསལ་གྱི་ང་འདྲ་བོ་ཡིན་ན་ད་ལྟ་ནད་པ་མང་ཆེ་ཀེན་སར་ནད་པ་རོ། རེད་རེད། ཨ་ནི་ནད་པ་འགའ་ཤས་ཀྱིས་འདི་འདྲས་ལབ་ཀྱི་རེད། ད་ང་སྨན་བཅོས་བྱེད་ཀྱི་མེད། གལ་སྲིད་ང་ཤི་བ་ཡིན་ན་ཨ་ནི་ལྷོད་ལྷོད་བྱས་ཤི་བཅུག་རོགས་བྱེད་ལབ། ཨ་ནི་འདི་འདྲས་ཡིན་དུས་ཁོང་ཚོ་ལ་ཟུག་གཅག་དེ་འདྲས་མ་ཡོང་ཡའི་ཆེད་དུ་ང་ཚོ་ད་ཁབ་ནས་སྨན་རྒྱག་གི་རེད་བ། མཚམས་མཚམས་ད་ཁོང་ཚོ་ཨ་ནི་ཟུག་གཅག་མ་ཡོང་ཡའི་གི་སྨན་དེ་འདྲས་བརྒྱབ་ཚར་ནས་ཨ་ནི་སྐར་མ་ཕྱེད་ཀ་གཅིག་ནང་ལ་གྲོངས་འགྲོ་གི་འདུག་ད་འདི་ངེས་པ་ཡོད་རེད། ད་དེ་ད་ངེས་པ་ཞིག་ཡོད་ན། ད་ཁོ་ད་ཡིན་ནའི་ཁ་ང་རང་སྨན་སྤྲད་མཁན་དེ་ང་རང་རེད་བ། རེད་རེད། ད་ཁོ་དེ་ད་ལྟ་ཤེས་ད་དེ་དེ་ནི་ཤེས་མདོག་དེ་རེད་བ། རེད་ཡ། ད་རིག་པ་དེ་དེ་རེད་དོ། ད་ན་མང་པོ་ཆེད་དུ་ཨ་ནི་གཅིག་སྲོག་བཅད་པ་ལྟ་བུ་ཟེར་ཡ་གཅིག་ཤེས་མདོག་དེ་རེད་དོ། ད་ན་དེ་རིག་པ་འདྲ་བོ་འདྲ་བོ་སླེབས་མདོག་གཅིག་གིས་མི་མང་པོ་ཅིག་བསད་འགྲོ་ཡོད་ན་དེ་མི་དེ་བསད་བཞག་པ་ཡིན་ན་སྡིག་པ་དེ་ཙམ་ཡོད་མ་རེད་ཟེར་ཡ་གཅིག་དང་། སྙིང་རྗེས་ཀུན་ནས་བསླངས་ཏེ་མི་བསད་པ་དེ་འདྲ་ཡོད་རེད་ཟེར་ལབ་རེད། སྙིང་རྗེས་ཀུན་ནས་བསླངས་ཏེ་མི་བསད་པ་ཡོད་རེད་ཟེར་ལབ། ད་དོན་དག་རྡོག་རྡོག་དེ་རེད། སླེབས་ཡ་གཅིག་པ་གཅིག་རྐྱང་སླེབས་པ་རེད་ད་དེ། ད་གནའ་སྔ་མོ་ཡིན་ན་ཨེ་འདྲ་ཁྱོན་ནས་མེད་རོ། ད་ན་དེ་མི་ད་ཀྱི་ན་ཚ་ཨེ་འདྲ་བྱས་ནས་ད་ང་སྨན་ཟ་དགོས་འདུག་དེ་མ་གཏོགས་ད་ང་ཤི་འགྲོ་གི་ཡིན་ཟེར་ཡ་ཨེ་འདྲ་ཁྱོན་ནས་ཡོད་མ་རེད། ད་དེ་སྐྱེས་པ་ཡོད་མ་རེད། སྐབས་དེ་དུས་ལ་སྐྱེས་པ་ཁྱོན་ནས་ཡོད་མ་རེད་ད་དེ། སྔོན་མ་དེ་འདྲའི་གི་མི་གི་སྙིང་རྗེ་གི་ཀུན་ནས་བསླངས་ཏེ་མི་བསད་བཞག་པ་འདྲ་ཡོད་རེད་ཟེར་ལབ། ད་ན་ཚ་ཆེན་པོ་བྱས་ནས་དེ་འདྲའི་འདྲ་བོ་རེད། ད་མི་དེ་ཤ་ཚ་བྱས་ནས་དཔེར་ན་སྡིག་པ་མང་པོ་ཞིག་བསགས་འགྲོ་འདུག་བསམ། ད་ཁོ་བཞག་བཞག་ན་ཆོ་མི་འདུག་བསམ་ནས་བསད་བཞག་ཆོག་འདྲ་ཡོད་རེད་ཟེར་ལབ། ད་འདི་ཚོ་དེ་ལ་ག་ལབ་འདུག་ཟེར་བ་ཡིན་ན། རྒྱུན་མཐུད་ཀྱི་འབྲས་བུ་དེ་མྱོང་གི་རེད་དེ། རྣམ་སྨིན་དང་བདག་པོའི་འབྲས་བུ་དེ་མྱོང་མ་རེད་ཟེར་ལབ་འདུག་དེ་ལ། ཨ་ནི་རྒྱུ་མཐུན་གྱི་འབྲས་བུ་ག་འདྲ་བསམ་བློ་བཏང་བ། རྒྱུན་མཐུད་དེ་ལ་མི་གི་སྲོག་བཅད་པ་ཡིན་ན་སོ་སོ་གི་ཚེ་ལ་དེ་འདྲའི་གི་སྐྱེ་ཡོང་དེ་ས་ཐུང་བ་ཡོང་ཡ་ད་འདྲའི་གི་ཡོང་སྲིད་པ་རེད་ཟེར་ལབ་འདུག་དེ་ལ་ད་ལྟ་དེའི་སྲོག་བཅད་པ་དེ་ཚོ། ག་རེ་ཟེར་ན། མང་པོ་སྲོག་སྐྱབས་པའི་གི་ཆེད་དུ་གཅིག་བསད་པ་ཡིན་ན་ཟེར་ལབ་འདུག་ད་ད་ལྟ་དེ་ཚོ་གཟུགས་སེམས་ཡོད་རོ། སྨན་སྤྲད་ཡག་ད་དེ་ཚོ་གཟུགས་སེམས་ཟེར་གི་མེད་བ། འདི་ཚོ་ད་ཁོ་སངས་རྒྱས་ཀྱི་བཅས་པ་དེ་ཚོ་ལ་གར་དེ་ཅོག་འདྲ་བོ་ཅིག་རེད། ད་འདི་རེད་འདི་རེད་མ་རེད་ལབ་ཐུབ་ས་མ་རེད་དེ་ཚོ། ད་ལྟ་བདེ་སྐྱིད་ལགས་གསུང་ཡས་དེ་ད་ལྟ་བདེ་སྐྱིད་ལགས་ཀྱིས་ད་ལྟ་ཁོ་ཤི་ཡས་ཀྱི་སྨན་སྤྲད་ཡ་མ་རེད་བ། ཟུག་འཇགས་ཀྱི་སྨན་སྤྲད་རེད་བ། དེ་སྡིག་པ་ཟེར་གི་ཡོད་མ། འདི་ལ་སྡིག་པ་ཟེར་གི་ཡོད་མ་རེད། ཟུག་འཇགས་ཁོ་རང་ལ་ཟུག་མ་རྒྱག་ཆེད་དུ། ད་གྲོངས་དུས་ཙམ་ནས་ད་དཀའ་ངལ་མ་ཡོང་བའི་ཆེད་དུ་ཁོ་ལ་སྨན་ཅིག་སྤྲད་ཡོད་མ་གཏོགས་ཁྱེད་རང་ཤི་བཅུག་ཡས་ཀྱི་ཆེད་དུ་ལ་སྨན་སྤྲད་ཀྱི་ཁྱེད་མ་རེད་བ། དེ་སྡིག་པ་ཟེར་གི་ཡོད་མ། ངས་ཤི་ཡ་མེད་ལབ་ས་རེད་སྤྲད་སོང་། མ་ཡང་འདི་སྨན་འདི་སྤྲད་ཚར་དུས་དབུགས་ཆད་འགྲོ་འདུག་ཨ། ད་ཡིན་ནའི་ཁྱེད་རང་གིས་གནོད་བྱེད་ཡ་མ་རེད། ཁྱེད་རང་གིས་ད་ད་དུང་ཕར་ཕན་ཡག་ཆེད་ད་ཁོ་ལ་དེ་ན་ཚ་དེ་མ་ཡོང་བ་ཡག་ཆེད་སྤྲད་དགོས་ར། ད་སྲོག་གཅོད་ཀྱི་སྡིག་པ་ཅིག་ཡོང་ཡོད་ན་ད་ལས་འབྲས་ཟེར་ན་མ་ཟེར་ན་དཔེ་ཆའི་བོད་ལ་ཞེ་པོ་ཅིག་འགྲོ་སངས་རྒྱས་ཀྱི་གསུང་ག་ཡིན་ན་ལྟ་ཡ་ཞེ་དྲག་ཡོད་མ་རེད། ད་ཁྲིམས་ག་རེ་འདུག་ན་ད་ག་རང་རེད་ད། ལས་འབྲས་ཟེར་བ་དེ། རྒྱལ་ཁབ་ཀྱི་ཁྲིམས་ག་འདྲས་རེད་འདུག་ད། སོ་སོ་བསམ་བློ་གཏོང་ན་ཉེས་པ་འདུག་དང་མི་འདུག་བསམ་བློ་གཏོང་ཡ་རང་རེད་ད། འདི་ལ་ཉེས་པ་ཟེར་མཁན་ཡོང་ས་མ་རེད་བ། ནི་ཁོ་ཁོ་རང་ཁོ་རང་ཤི་གི་ཡིན་ལབ་ཡོད་རེད་ད། ཁོ་རང་ཁོ་རང་ལྷུག་ལྷུག་བྱས་ནས་འགྲོ་ཡིན་ལབ་ད། དེ་ད་ཁྲིམས་འགལ་ཟེར་མཁན་མ་རེད་བ། ཁྲིམས་རང་རེད་ད། ལས་འབྲས་ཟེར་བ་ནི་ཁྲིམས་རང་རེད་མ་གཏོགས་པ་ལ་ལོགས་ཀ་ཅིག་ཤེས་འོང་ཡ་ཟེར་མཁན་ཡོད་མ་རེད་ད། ལས་འབྲས་ཟེར་བ་དེ། དེ་མི་བསད་པའི་སྡིག་པ་ཟེར་མཁན་ཡོང་ས་མ་རེད། དགེ་བཤེས་ལགས་འདི་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཆ་ཚང་གི་ཡོད་མ་རེད། དེ་ལ་ཚང་གི་ཡོད་མ་རེད། ཀུན་འགྲོ་བཞི་དེ་མ་ཚང་ན་སྡིག་པ་ཡོད་ཀྱི་མ་རེད། གཟུགས་སེམས་ཟེར་མཁན་ཡོད་མ་རེད། རེད་བ་ཡ། གཟུགས་སེམས་ཟེར་མཁན་ཡོད་མ་རེད། ཁོ་རང་ཤི་ཚར་ན་འོ་ད་ང་འདྲེ་དེ་ཁོ་ཤི་སོང་བསམ་བསམ་མཁན་ཡོད་མ་རེད། དེ་ཚང་གི་ཡོད་མ་རེད། དེ་ཚོ་ད། དེ་པ་ཅན་དེ་ཡོད་མ་རེད་དྲན་འདུག་ངས། དེ་ཐབས་ལམ་ཟེར་མཁན་ཡོད་མ་རེད། ཁོ་རང་ད་དུས་ཚོད་དེ་འདྲ་ཅིག་སླེབས་རོགས། ཁོ་རང་གི་ཀུན་སློང་དེ་དེ་གི་ལ་ཁོ་རང་ཀུན་སློང་དེ་བསད་ཡག་གི་འདུག་སྨན་སྤྲད་མེད་པ་དེ་གི་ཙི་གི་སྡིག་པ་ཡོད་ཀྱི་མ་རེད་བ་ཡ། སོ་སོའི་ཀུན་སློང་ཁོ་ལབ་སི་བྱས་ཨ་ནི་དེ་བསད་ཡག་སྤྲད་པ་ཡིན་ན་སྡིག་པ་ཡོང་གི་རེད། དེ་རེད་དེ། ད་དེའི་འོག་ཏུ་ཅིག་འགྲོ་ཡི་ད་ང་ཚོ། རྒྱུ་མཐུན་གྱི་འབྲས་བུ་ཚེ་རིང་བ་ལོངས་སྤྱོད་ཆེ་བའི་གི་འབྲས་བུ་ཨ་ལས་ག་བ་ལས་སུ་ད་དེ་བ་ལ། འཇིགས་ཞེས་སུ་རྒྱུ་མཐུན་གྱི་འབྲས་བུ་ཚེ་ཐུང་བ་དང་ཟེར་བ། མི་གཞན་དག་མི་མང་པོ་ཅིག་སྲོག་སྐྱོབ་ཡ་ཆེད་དུ་མི་གཅིག་བསད་པ་ཡིན་ན་རྒྱུ་མཐུན་འབྲས་བུ་དེ་ལ་ཚེ་ཐུང་ཐུང་ཡོང་རེད། ལོངས་སྤྱོད་ཆེ་བས། དཔལ་འབྱོར་ཡག་པོ་ཡོང་རེད་ཟེར་བ། འབྲས་བུ་དཀར་ནག་འདྲེས་མར་ཡོད་པས། ད་རེད་རོ། མི་མང་པོ་ཅིག་བསད་འགྲོ་ཡོད་ན་ཁོ་བསད་མི་མང་པོ་ཅིག་བསད་མ་བཅུག་པའི་ཆེད་དུ་མི་གཅིག་བསད་པ་ཡིན་ན། ད་སོ་སོ་རྣམ་སྨིན་དེ་ག་མྱོང་རེད་ཟེར་ན་ཁོ་གསོད་དགོས་བསམ་པའི་བསམ་བློ་དེ་ཡོད་པ་ཡིན་ཙང་། ཚེ་དེ་སུ་ཐུང་ཐུང་ཡོང་གི་རེད། ཡིན་ན་མི་གཞན་དག་ཕན་ཐོགས་ཡག་གི་ཆེད་དུ་རོ། མ་འོངས་པ་ལ་སོ་སོ་དཔལ་འབྱོར་དང་དེ་ཚོ་དཀའ་ངལ་ཅིག་འཕྲད་མ་རེད། ཁོ་ག་རེ་ཟེར་ན་ལས་དཀར་པོ་ཅིག་དང་ནག་པོ་ཅིག་མཉམ་དུ་འདྲེས་ཏེ་ཡོད་རེད་དེ་གཉིས་དེ། རོ། ལས་དཀར་ནག་རྣམ་སྨིན། ལས་དཀར་རྣམ་སྨིན་ནག་པའི་གི་ཟེར་བ། ལས་དེ་ལ་དཀར་པོ་ཅིག་ཡོད་རེད་ཟེར་བ། རྣམ་སྨིན་ཨ་ནི་མི་ལ། འབྲས་བུ་དེ་ལ་ནག་པ་དེ་འདྲ་ཡོང་རེད། ག་རེ་ཟེར་ན་ཚེ་དེ་ཐུང་ཐུང་ཡོང་རེད། ཁོ་ག་རེ་ཟེར་ན་ལས་དེ་ལ་ཕན་སེམས་ཀུན་ནས་བསླངས་ཏེ་ཟེར་ཡོད་རེད་བ། ཡིན་ན་ཡང་ཚེ་ཐུང་ཐུང་ཡོང་རེད། དེ་གི། དཀར་ནག་འདྲེས་མ་ཡོད་པའི་གི་ལས་དཀར་རྣམ་སྨིན་ནག་པའི་སྤོང་གོ་ཚོར། སོགས་ལས་འབྲས་ཕྲ་མོ་ཡང་ཡང་བསམ་ཤེས། ད་དེ་འདྲའི་ཡང་བྱེད་ཀྱི་ཡོད་མ་རེད་ཟེར་ཡག་ཅིག་རེད་དོ། མི་མང་པོ་སྲོག་སྐྱོབ་ཡག་གི་ཆེད་དུ་མི་གཅིག་བསད་བཞག་པ་ཡིན་ན་དེ་འགྲིག་ཡོད་མ་རེད། ཁྱོད་རང་ལ་ཉེས་པ་ཡོད་རེད་ཟེར། དེ་བྱེད་དུས་དེ་ཚོ་བསམ་བློ་ཡག་པོ་བཏང་ནས་ཨེ་འདྲ་ཡོང་ཟེར་ཡག་ཡོད་མ་རེད་ཟེར་བ། མི་མང་པོ་སྲོག་སྐྱོབ་ཡག་ཆེད་དུ་ཡིན་ཟེར་ནས་གཅིག་བསད་བཞག་པ་ཡིན་ན་དེ་འགྲིག་ཡོད་མ་རེད། རེད་དོ། སྤོང་གོ་ཚོར་ལས་འབྲས་ཕྲ་མོ་དང་ལས་དང་འབྲས་བུ་ཟེར་དཔེ་ཕྲ་མོ་ཕྲ་མོ་ཞེ་པོ་རེད། ད་དེ་ཚོ་ཞེ་པོ་ཅིག་ཐག་བཅད་ནས་ལབ་ཐུབ་ཡག་ཡོད་མ་རེད་ཟེར་ཡག་འདྲ་བོ་རེད་དོ། བསམ་བློ་ཡག་པོ་བསམ་ཞིང་། བླང་དོར་བྱེད་པ་སོགས། བླང་ཟེར་དུས་ཚུར་ཉམས་སུ་ལེན་ཡག་ག་རེ་འདུག་དོར་ཟེར་དུས་ཕར་སྤོང་ཡག་ག་རེ་འདུག་བྱེད་པ། གནད་དུ་ཆེ་བོ། གནད་འགག་དཔེ་ཆེན་པོ་རེད་ད་ཟེར་ཡག་ཅིག་རེད་དོ། ད་དེ་གནད་དུ་ཆེ་བོ་ཟེར་བ་དེ་དཔེ་གལ་ཆེན་པོ་རེད་ད་ཟེར་སོ་ཧ་གོ་དགོས་ཡག་དེ། འོན་ཀྱང་ཟེར། ཡིན་ན་ཡང་ཟེར་བ་ད། ཡིན་ན་ཡང་ཟེར། གོམས་བྱ། སྤོས་ཆུ། གྲྭ་ཕེབས་ཀྱི་སྒྲིབ་ཤིང་དང་། སྨིན་མ་གཟེངས་མཐོ་བའི་གི་རྟགས་མཐོང་ཅན། ཕལ་ཆེར་ལ་ནི་དགེ་མི་དགེ་བཅུ་པོ་རགས་རིམ་ཙམ་ངོས་ཟིན་པའི་བླང་དོར་བྱུང་ཡང་སྐྱེན་པའི་གི་ཚད་དུ་འདུག་གོ། རོ། ད་དེ་ག་ལ་འདུག་ཟེར་ན་དེ་རེད། གོམས་བྱ་ཟེར་ཡག་དེ་ཅིག་འདུག་ངེད་ཚོ་དེ་ཆོས་ལུགས་ཁག་ལ་ཞྭ་མོ་རེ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 ་གོན་འདུག་ཨེ་འདུག་དེ་དགེ་ལུགས་དེ་ལ་སེར་པོ་འདྲ་བོ་བྱས། ཁོང་རྙིང་མ་དེ་ལ་བྱས་ཡང་ལོང་བ་འདྲ་བོ་བྱས། ཁོང་བཀའ་བརྒྱུད་དེ་ལ་ཞྭ་མོ་ཁྱད་མཚར་མི་འདྲ་མི་འདྲ་གོན་འདུག་དེ་ཚོ་དངོས་གནས་བྱས་ན་གོམས་རྒྱག་ཡག་གི་ཞྭ་མོ་རེད་དོ། གོམས་བྱ་ཟེར་ཡག་དེ། ཨ་ནི་ཞྭ་མོ་དེ་ལ་མ་འདྲ་མ་འདྲ་དེ་གོམས་རྒྱག་ཡག་གི་ཞྭ་མོ་རེད་དོ། གོམས་བྱ། སྤོས་ཆུ་ཟེར་བ་ཅིག་འདུག་འདི་ཅིག་ཡོད་རེད། མི་ལ་རས་པའི་པར་དེ་ཚོ་ལྟ་དེ་དུས་ཁྱོད་རང་ཚོ་ཨེ་ནི་དམར་པོ་གོན་དེ་ཚོ་མཐོང་འདུག་ཁྱོད་རང་ཚོ། རས་དཀར་པོ་ཅིག་གི་དེ་ནས་ཕར་དམར་པོ་ཅིག་གོན་ཏེ་འདུག་འདི་ཀོ་སྤོས་འཁྱུད་ཟེར་ཡ་དེ། སྤོས་འཁྱུད་ཟེར་བ་དེ་ག་ལབ་པ་ཟེར་ན་སྒོམ་རྒྱག་མཁན་གནའ་སྔ་མོ་ཡིན་ན་ཐག་པ་ཅིག་བསྡམས་ཅིག་པུས་མོ་གཉིས་ལ་ཡར་ཐག་པ་དེ་ཨེ་འདྲས་བསྡམས། མགོ་ལ་འདི་འདྲས་གོན། འདི་འདྲས་སྒོམ་རྒྱག་འདུག་ཐག་པ་དེ་འདི་འདྲས་མར་བསྡམས། པུས་མོ་གཉིས་དེ་ཕར་ལྷུག་ལྷུག་མེད་པ་བཟོ། ཨ་ནི་མགོ་དེ་ཕར་ཨེ་འདྲས་བྱས་ནས་ཡར་ངས་ཨེ་འདྲས་བྱེད་ཡ་མེད་ཅོག་ཅིག་ཐག་པ་ཅིག་གོན། འདི་འདྲས་ཅིག་མར་གོན་ཏེ། སྒོམ་ཐག་ཟེར་ཡ་དེ་རེད། སྒོམ་ཐག་ཟེར་ཡ་དེ། སྒོམ་ད་པུས་མོ་གཉིས་ལ་ཡར་གོན་ཅིག་ཨ་ནི་མགོ་ལ་འདི་འདྲས་ཅིག་མར་འདི་འདྲས་ཅིག་བསྡམས་བཞག་འདུག་འདི་ལ་གྲངས་ཀ་འདི་འདྲས་ཀྱི་མཐོ་བདུན་ཟེར་དགོས་རེད་ལབ་འདུག་སྤོས་དེའི་རིང་ཐུང་འདྲ་བོ་མཐོ་བདུན་ཟེར་ཡོད་རེད། ད་སོ་སོ་གཟུགས་པོ་རིང་ཐུང་ལ་ལྟོས་ཡོད་ཀྱི་ར་མ་བྱས་ན། སྤོས་འཁྱུད་ཟེར་བ་དེ་འདྲས་བྱས། གྲྭ་ཕིད་ཟེར་བ་དེ་ཨ་ནི་གནའ་སྔ་མོ་ཡིན་ན་ཅ་ལག་བཅུག་ས་ང་ཚོ་སྦག་ར་ཟེར་ཡ་ཅིག་ཡོད། ནེཊ་འདྲ་བོ་དེ་འདྲས་ཀྱི་ཨེ་འདྲས་ཅ་ལག་བླུགས་བཞག་ས་ཡོད་རེད། ནེཊ་འདྲ་བོ། འོ་དེ་འདྲས་ཀྱི་ནང་ལ་ཅ་ལག་བླུགས་ནས་བསྡད་ཡོད་ས་རེད། ད་དེ་གི་རོགས་ཁོ་རང་ཚོ་སྒོམ་རྒྱག་མཁན་དེ་ཚོ་ཨ་ནི་སྒོམ་ཐག་གོན། ཞྭ་མོ་གོན། ཨ་ནི་ཅ་ལག་བླུགས་ས་དེ་འདྲས། གྲྭ་ཕིད་ཀྱི་སྒྲིབ་ཤིང་ཟེར་ལབ་འོང་དུས་ད་ཁོ་རང་དེ་བླུགས་ས་འདྲ་བོ་དེ་ལབ་ཟེར། སྨིན་མ་གཟེངས་མཐོ་བས་ལབ་འོང་དུས་ད་དེ་ལབ་མེད་འགྲོ། ང་ཚོ་ཨའི་བྲོན་སི་ལབ་མ་རེད་དེ། ཨེ་འདྲས་ཡར་ལོང་དེ་ཅོག་འདྲ་བོ་སྒོམ་ཞེ་པོ་རྒྱབ་ཅིག་དེ་ན་ཨ་ནི་མིག་པ་དེ་སྨིན་མ་དེ་ཚོ་རིང་པོ་འདྲ་བོ་ཆགས་མེད་འགྲོ། གཟེངས་མཐོ་བ། སྟག་མཐོང་ཅན་ཟེར་བ། ད་ཅིག་སྒོམ་རྒྱག་དེ་འགའ་དེ་ཕལ་ཆེ་བ་ནས་ཟེར་བ། དེ་འདྲའི་སྒོམ་རྒྱག་དེ་འགའ་དེ་ཚོ་ཕལ་ཆེ་ཤོས་ནས། དགེ་མི་དགེ་བཅུ་པོ་རགས་རིམ་ཙམ་ངོས་ཟིན་པས་བླང་དོར་བྱུང་ཡོང་ཟེར་བ། ད་དེའི་གི་དེ་སོགས་ཀྱི་དུས་ལ་སྒོམ་རྒྱག་དེ་འགའ་མང་པོ་ཅིག་འདུག་ཡིན་ན་སློབ་སྦྱོང་ཁྱོན་ནས་མི་འདུག་ཟེར་ལབ་ཡོད། ད་གོང་ས་ལྔ་པ་ཆེན་པོ། དགེ་མི་དགེ་བཅུ་ངོས་ཟིན་ཙམ་རགས་རིམ་ཙམ་ཟེར་དུས་ཀྱི་རབ་ཟེར་ཡ་ཅོ་ཨེ་འདྲས་ཀྱི་མ་གཏོགས་པ་ལ་ཞིབ་ཕྲ་དེ་དྲིས་ཕྲ་ཧ་གོ་མི་འདུག་ཟེར་དེ་ཚོ་གི་ཨ་ནི་ཞེ་པོ་ཅིག་སྒོམ་རྒྱབ་བསྡད་པའི་སྐད་ཆ་རེད་འདུག་དེ་ཕན་ཐོགས་ཞེ་པོ་ཞེ་པོ་ཡོད་མ་རེད། དང་པོ་སློབ་སྦྱོང་བྱེད་དགོས་རེད། དགེ་བ་ག་རེ་འདུག་མི་དགེ་བ་ག་རེ་འདུག་དགེ་བ་བཅུ་ག་རེ་འདུག་མི་དགེ་བ་བཅུ་ག་རེ་འདུག་སྤོང་ཡག་ག་རེ་འདུག་ལེན་ཡག་ག་རེ་འདུག་དེ་ཧ་གོ་དགོས་རེད་མ་གཏོགས་པ་ལ་ཨ་ནི་ཅིག་ཏོག་ཙམ་མ་གཏོགས་མགོ་མ་ཚོས་ཀྱི་སྒོམ་རྒྱག་བསྡད་དགོས་དེ་ཚོ་ཨ་ནི་ཞེ་པོ་ཞེ་པོ་ཡོང་མ་རེད། ཨ་ནི་ངོས་ཟིན་པའི་གི་བླང་དོར་བྱུང་ཡོང་ཟེར་བ། བླང་དོར་ཡང་འདྲ་ཡོང་དུས་སྐྱེན་པའི་ཚིག་ཏུ་འདུག་གོ་ཟེར་ལ་ཧ་གོ་བ་ཟེར། ད་ངས་འདི་ག་ལབ་ན་སྐྱེན་པའི་གི་ཚིག་ཏུ་འདུག་གོ་ཟེར་ལབ་འོང་དུས་ཞེ་པོ་ཅིག་མི་འདུག་ལབ་མེད་འགྲོ་པ་བྱས་ཏེ། སྐྱེན་པའི་གི་ཚིག་ཏུ་འདུག་གོ་ཟེར་ཡ་དེ་དེ་འདྲའི་ཅིག་མ་གཏོགས་མི་འདུག་ཟེར་ལབ་མེད་འགྲོ། ད་དེ་འོག་དེ་ནས་ལས། ཁྱད་པར་དུ་རོ། Especially ལབ་ར་ཁྱད་པར་དུ་ཡང་། རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་ལུས་རྟེན་ཐོབ་པའི་ཐབས་སུ། ད་རྣམ་སྨིན་གྱི་ལུས་རྟེན་ཟེར། རྣམ་སྨིན་གྱི་ལུས་རྟེན་བརྒྱད་དང་ལྡན་པ་ཟེར་བ་ད་ལུས་རྟེན་དེ་ཡག་ཤོས་དེ་བརྩི་ཡོད་ས་རེད། མི་ཡི་ལུས་རྟེན་ནང་ནས་ཡག་ཤོས་དེ་བརྩི་ཡོད་ས་རེད། རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་ལུས་རྟེན་ཟེར་ལབ་འོང་དུས་རྣམ་སྨིན་གྱི་ཡོན་ཏན་བརྒྱད་ཟེར་བ་དེ་ཡོད་པ་ཡིན་ན་ད་མི་ལུས་ཡག་ཤོས་འདྲ་བོ་དེ་བརྩི་ཡོད་ས་རེད་ད། ད་དེ་འདྲ་རེད་དོ། དེའི་གི་དེ་ཡོང་བ་ལ་ག་རེ་བྱེད་དགོས་རེད་ཟེར་ན། གཞན་གྱི་སྲོག་སྐྱོབ་པ་ཟེར་སྲོག་མ་བཅད་པ་མ་ཟད་པ་ལ་སྲོག་སྐྱོབ་དགོས་རེད། ཨ་ནི་རྟེན་ལ་མར་མེ་འབུལ་དགོས་རེད། སྐུ་གསུང་ཐུགས་རྟེན་ལ་མར་མེ་འབུལ་དགོས་རེད། གཞན་ལ་བྲན་ལྟར་གུས་པ། གཞན་ལ་གུས་ཞབས་བྱེད་དགོས་རེད། གཡོག་པོ་ནང་བཞིན་གུས་ཞབས་བྱེད་དགོས་རེད། མི་གཞན་དག་ལ་ཞེ་པོ་ཅིག་སོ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 ་ང་རྒྱལ་འཁྱེར་ཡ་ཡོད་མ་རེད། སྦྱིན་པ་ལ་བརྩོན་པ་ཟེར་མི་ལ་སྦྱིན་པ་གཏོང་དགོས་རེད། ཨ་ནི་ངག་བག་དང་ལྡན་པ་ཟེར་ལབ་འོང་དུས་ངག་དེ་ཆོ་མེད་ཆོ་འདྲ་བྱེད་དེ་བག་མེད་ཟེར་བ་ཡོད། ཆོ་མེད་ཆོ་དེ་འདྲའི་གོ་སེབ་བྱེད་དེ་ཡ་ཡོད་མ་རེད། བག་དང་ལྡན་པ་དགོས་ཡོད་རེད། རང་ལ་ཡོན་ཏན་སྣ་ཚོགས་འབྱུང་བར་སྨོན་ལམ་འདེབས་པ། སོ་སོ་ལ་ཡོན་ཏན་ཡག་པོ་ཡོང་བར་ཤོག་ཟེར་ན་རྩོད་པ་སྨོན་ལམ་རྒྱག་དགོས་རེད། ཨ་ནི་འབྲས་བུ་མི་འབྱུང་ཞིང་། ད་འབྲས་བུ་མི་འབྱུང་ཞིང་བུད་མེད་ལ་ཉེས་དམིགས་སུ་ལྟ་བ། ད་དེ་རེད། འབྲས་བུ་དབྱུང་ཟེར་བ་དེ་འདྲས་ཀྱི་རེད་རོ། ངེད་ཚོ་ད་དེ་འདྲས་ཀྱི་ཡོད་རེད། དབྱུང་ཟེར་བ་དེ་འབྲས་བུ་ཟེར་བ་དེ་དེ་རེད་རོ། ད་ད་བོད་ལ་དེ་འདྲས་མང་པོ་ཡོད་རེད། དེ་ལ་ད་དབྱིན་ཇི་ད་དེ་འདྲས་ད་ཡོད་ཡོད་རོ། ད་ད་དེ་ལ་མང་པོ་འདུག་རྒྱ་གར་དེ་བ་ལ་མང་པོ་འདུག་ད་ད་ཁྱི་དེ་ཚོ་སྐྱེ་སྒོ་བཀག་འདུག་ཁྱི་དེ་ཚོ་མང་པོ་ཅིག་སྐྱེ་སྒོ་བཀག་འདུག་སྐྱེ་སྒོ་བཀག་འདུག་ཨ་ནི་དེ་ནང་བཞིན་གྱི་སྔོན་མ་བོད་ལ་ཡིན་ན་ཨ་ནི་དེ། ད་ད་དེ་བུ་ཡི་རེད་གར་ཟེར་ད་བ་ཕྱུགས་ད་ད་དེ་ཚོ་གང་ག་དེ་ལ་ཆ་ཚང་དེ་ལ་ཨ་ནི་དེ་སྐྱེ་སྒོ་བཀག་ཡག་གི་ཆེད་དུ་འབྲས་བུ་ལེན་བཞག་ཡོད་རོ། འོ་དེ་ལེན་ཡག་ཡོད་མ་རེད། དེ་ལེན་པ་ཡིན་ན་ཨ་ནི་ཉེས་པ་ཡོད་རེད། ཨ་ནི་བུད་མེད་ལ་ཉེས་དམིགས་སུ་ལྟ་བ་ཟེར་ལབ་འོང་དུས་ད་བུད་མེད་ཀྱི་སྐྱེ་བ་དེ་ཞེ་པོ་ཅིག་ཡག་པོ་རེད་བསམ་པའི་གི་ཡང་སྐྱེ་བ་ཡིན་ན་མ་འོངས་པ་ལ་བུད་མེད་ཀྱི་སྐྱེ་བ་དེ་འདྲས་ལེན་གི་རེད། ད་བུ་དང་བུ་མོ་གཉིས་ཀྱི་ནང་ནས་བུ་ཡི་སྐྱེ་བ་དེ་སྐྱེ་བ་ཐོབ་པའི་གི་བཟོ་འདྲ་ལབ་ཡོད་རོ། གཞན་གྱིས་མི་ནུས་པ་རང་གིས་གྲུབ་པ་བརྩོན་པ་ཟེར་བ། ད་གཞན་གྱིས་བྱེད་མི་ཐུབ་པ་དེ་སོ་སོ་གིས་བྱེད་ཐུབ་པ་ཅིག་དགོས་ཡོད་རེད། སྒོམ་བརྒྱབ་པ་ཡིན་ན་ཉམས་ལེན་བྱས་ན་སློབ་སྦྱོང་བྱས་པ་ཡིན་ན་གཞན་གྱིས་བྱེད་མི་ཐུབ་པ་ཅིག་སོ་སོས་བྱེད་ཐུབ་པ་ཅིག་དགོས་རེད། ད་དེ་བྱས་པ་ཡིན་ན། ད་རྣམ་སྨིན་གྱི་ཡོན་ཏན་བརྒྱད་ཟེར། རྣམ་སྨིན་ཟེར་བ་དེ་ད་ངེད་ཚོ་འཁོར་བ་པ་དེ་ཚོ་གི་འཁོར་བ་པའི་ལུས་དེ་ཚོ་ད་དེ་ཚོ་ལབ་པ་དེ་ཚོ་ལ་ད་ཡོན་ཏན་བརྒྱད་ག་རེ་རེད་ཟེར་ན། སོགས་ཀྱིས་ཟེར། ཚེ་རིང་པོ་ཡོང་རེད་ཟེར་བ། ཚེ་ཟེར་བ་དེ་ཚེ་རེད་རེད་བ། སྲོག་མ་བཅད་ན་ཚེ་རིང་པོ་ཡོང་རེད་ཟེར་བ་དེ་རེད། ཚེ་ཟེར་བ་དེ། ཁ་དོག་ཟེར་བ་དེ་མདོག་ཡག་པོ་ཡོང་གི་རེད་ཟེར་ཡ་ཅིག་རེད་འདུག་ཚེ་ཟེར་རྟེན་ལ་ག་རེ་ཟེར་ན་སྲོག་གཅོད་སྤོང་བ་ཡིན་ན་ཨ་ནི་ཚེ་རིང་པོ་ཡོང་གི་རེད། རྟེན་ལ་མར་མེ་ཕུལ་བ་དང་དེ་ཚོ་བྱས་པ་ཡིན་ན་རྣམ་པ་མཛེས་པོ་དེ་འདྲས་ཡོང་གི་རེད། ཨ་ནི་དེའི་འོག་ལ་གཞན་ལ་བྲན་ལྟར་གུས་པ་ཟེར་ལབ་འོང་དུས་གཞན་ལ་གུས་ཞབས་བྱས་པ་ན་རིགས་མཐོན་པོ་དེ་འདྲས་སྐྱེ། རྒྱ་གར་ཡིན་ན་རིགས་མཐོན་པོ་དང་རིགས་དམའ་བོ་ཞེ་པོ་ལབ་ཡོད། ང་ཚོ་བོད་པ་ལ་ཞེ་པོ་ཡོད་མ་རེད་བ། དེ་རིགས་མཐོན་པོ་དེ་འདྲས་སྐྱེ་གི་རེད། རྒན་ལགས། གཞན་ལ་བྲན་ལྟར་གུས་པ་ལ་དེ་གཞན་པ་དེ་ཚོ་ལ་ད་གུས་ཞབས་བྱེད་ལབ་ར། བར་ད་བྲན་ན་བྲན་ལབ་ན་ག་ལབ་ར། སར་ཝེན་ཊི། གཡོག་པོ་ལ། སར་ཝེན་ཊི། You ཨ་ལས་གཞན་པ་ལ། Respect as, respect as a servant ལབ་ར། གཡོག་པོ་ནང་བཞིན། Respect as servant. ཨོ། གཡོག་པོ་འདྲ་གུས་ཞབས་བྱེད། གཡོག་པོ་ནང་བཞིན་གཞན་དག་ལ་གུས་ཞབས་བྱེད་ཀྱི་རེད་ལབ་ར། སོ་སོ་གཡོག་པོ་ནང་བཞིན་ལྟ་བ་ར། སོ་སོ་གཡོག་པོ་ནང་བཞིན་བྱེད། ཨ་ནི་མི་གཞན་དག་གཞན་པ་དེ་སྦྱིན་བདག་འདྲ་བོ། ང་ཚོ་བོ་སི་དེ་ཚོ་ལ་གུས་ཞབས་ཞེ་པོ་བྱེད་ཀྱི་རེད། འོ་དེ་ནང་བཞིན་བྱེད་ཀྱི་རེད། མི་གང་ག་ལ་དེ་བྱེད་ཀྱི་རེད། བོ་སི་གཅིག་པུ་ལ་བྱེད་ཡ་ཡོད་མ་རེད། ཨ་ལས་ལོས་ལོས་ལོས། བྲན་ཟེར་བ་དེ་གཡོག་པོ་རེད། གཡོག་པོ་ལོས་ལོས། རྒན་ལགས། བུད་མེད་ལ་ཉེས་དམིགས་སུ་ལྟ་བ་ལ་རྒན་ལགས་ཀྱིས་འགྲེལ་བཤད་ག་རེ་གནང་སོང་ང་གོ་མ་སོང་། ད་བུད་མེད་ཀྱི་ལུས་རྟེན་དེ་ཡག་པོ་རེད་བསམ་ནས་ཡིད་སྨོན་ཞེ་པོ་ཅིག་སྐྱེ་འགྲོ་ཡ་ཡོད་མ་རེད། དཔེར་ན་འདི་ལབ་ཡ་དེ་ག་ལབ་པ་རེད་ཟེར་ན་འདི་ལ་ལབ་པ་རེད་ད། ད་ལྟ་སྤྱོད་འཇུག་ཆེན་མོ་དེ་ད་འདིའི་དཔེ་ཆ་དེ་ད་ག་རང་རེད་ཤག་འདིའི་དཔེ་ཆ་དེ་ད་ག་རང་རེད་ཤག་སྤྱོད་འཇུག་ཆེན་མོ་དེ་ད་ག་རང་རེད། བུད་མེད་ལ་སྐྱོན་སྐོར་ལ་མང་པོ་ཞེ་པོ་ཅིག་གསུངས་རེད། སྤྱོད་འཇུག་ཆེན་མོ་དེ་ཚོའི་ནང་ལ་བུད་མེད་ལ་སྐྱོན་གྱི་སྐོར་མང་པོ་ཞིག་གསུངས་རེད། གསུང་དགོས་པའི་གི་རྒྱུ་མཚན་དེ་ག་རེད་ཟེར་ན། ཞི་བ་ལྷས་ཀྱི་སྤྱོད་འཇུག་ཆེན་མོ་དེ་ནཱ་ལེནྡྲ་དགོན་པ་ནང་ལ་བརྩམས་རེད། དགོན་པ་ནང་ལ་བརྩམས་ཡོང་དུས། དགོན་པ་དེ་ཚོ་གི་གྲྭ་པ་དེ་ཚོ་ལ་དེ་བསླབ་ཡ་དེ་རྒྱག་ཡོད་རེད། འདི་ཕྱི་ལོགས་ལ་ཁྱབ་ཆེན་པོ་མ་འོངས་པ་ལ་ཨེ་འདྲས་ཀྱི་དམིགས་ཡུལ་ཟེར་ཡོད་ན་རེད་མེད་ན་རེད། དགོན་པའི་གི་ནང་ལོགས་གྲྭ་པ་དེ་ཚོ་ལ་ལབ་ཡོད་རེད། དགོན་པའི་ནང་ལོགས་ཀྱི་གྲྭ་པ་དེ་ཚོ་ལ་ལབ་ཡོང་དུས་བུད་མེད་ཀྱི་ཡོན་ཏན་མང་པོ་ཅིག་བྱུང་བ་ཡིན་ན། ཨ་ནི་གྲྭ་པ་དེ་ཚོ་བསྡད་ཀྱི་མ་རེད། དགོན་པའི་ནང་ལ་ཐོན་འགྲོ་གི་རེད། ཨ་ནི་བུད་མེད་ཀྱི་སྐྱོན་མང་པོ་ཅིག་བྱུང་བ་ཡིན་ན། ཁོ་ད་ལྟ་དེ་མི་ཚངས་པ་སྤྱོད་པ་སྤོང་བ་ཟེར་བ་དེ་གྲྭ་པའི་གི་སྡོམ་པ་ཅིག་རེད་བ། དེ་སྲུང་ཡག་གི་ཆེད་དུ་སྲུང་དགོས་ཡོད་རེད། ཨེ་རེད། ཨ་ལེ་ལེ། འདི་ག་ལ་ལྟོས་ས་ལྟོས་ཆོས་ཆགས་འགྲོ་ར། དེ་རེད་དེ། ཨ་ནི་བཙུན་མའི་དགོན་པ་ཡིན་ན་འདི་སྐྱེས་པ་ལ་ཆགས་འགྲོ་ར། ད་ཆགས་རེད། བཙུན་མའི་དགོན་པ་ཡིན་ན་སྐྱེས་པ་ལ་ལབ་རེད། ད་རང་ལབ་སྐྱེས་པ་ལ་ལབ་རེད། ཨ་ནི་བཙུན་མའི་དགོན་པ་ལ་དམིགས་ནས་དེ་བཙུན་པ་ཡིན་ན། ཨ་ནི་སྐྱེས་པ་ལ་ཉེས་དམིགས་ལྟ་བ་ཟེར་ལབ་དགོས་རེད། ཉེས་དམིགས་ལྟ་དགོས་རེད། དེ་མ་ལྟ་ན་ཁོ་ག་རེ་ཟེར་ན། ཚུལ་ཁྲིམས་དེ་སྲུང་ཐུབ་མ་རེད། ཨ་ནི་གང་ལྟར་དུས་ཚོད་དེ་རྫོགས་སོང་། ད་ཞེ་པོ་བཤད་དེ་ལ་འབྲས་བུ་མི་འབྱུང་ཞིང་ལབ་དེ་འབྲས་བུ་མ་སྐྱེས་ལབ་དགོས་རེད། སྤུ་གུ་མགོ་ཚོས་མ་སོང་དེ་ཅིག་ཆུང་ཟེར་བ་དེ་དེ་ལབ་དགོས་རེད། རི་མུག་ལ།